དེ་ནས་ངས་ད་རང་གི་དེ་རིང་ད་ཞོགས་ཉིན་གང་གི་རྩིས་གཞི་དེ་ཕལ་ཆེར་ང་ཡིན་པ་འདྲ། ངས་དེ་འདྲ་དེ་བྱེད་ཀྱི་ཡིན་ཟེར་ང་སློབ་ཚན་རོབ་ཙམ་ཞིག་དེ་ཁྲིད་ཡ་དེ་འདྲ་ཞིག་ཡིན། ཨ་ནི་སྤྱིར་བཏང་ང་རང་ཚོ་སློབ་གྲྭ་མང་ཆེ་ང་རང་ཚོ་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོ་གི་ནས་མཐོང་བསྡད་ཀྱོག་གི་སློབ་ཕྲུག་རྐྱང་རེད་ཤག་ཨ་ནི་དེའི་ནང་ནས་ཕལ་ཆེར་ངས་འདུག་སེ་བལྟས་དུས་རིམ་པ་འདྲ་མི་འདྲ་ཡོད་བཟོ་འདུག་དངོས་ཚན་སློབ་མ། མཐོ་རིམ་དར་མའི་འཛིན་གྲྭ། ད་དུ་བ་ག་ས་ག་ཕལ་ཆེར་ཡོད་བཟོ་འདུག་འདུག་སེ་བལྟས་དུས། བྱས་ཙང་མང་ཆེ་ངས་དེའི་སྔོན་ལ་སློབ་ཚན་གང་ལ་གང་འཚམ་ཁྲིད་མྱོང་ཡོད་རེད། སློབ་གྲྭ་མང་ཆེ་གི་ནི་ཕལ་ཆེར་ངོ་ཤེས་ཀྱི་རེད། ད་ཁག་ཅིག་ཕལ་ཆེར་དེའི་སྔོན་ནས་དངོས་ཚན་སློབ་མ་མཐོང་བྱས་ཙང་ད་དངོས་ཚན་སློབ་མ་སྔ་ས་ནས་མཐོང་བསྡད་ཡོད་སློབ་གྲྭ་ཕལ་ཆེར་དགའ་རོགས་མེད་འགྲོ་བསམ་གི་ད་ཨེམ་ཆི་ལགས་རྙིང་པ་དེ་འདྲས་རེད་བ། འོ་དེ་འདྲས་དགའ་རོགས་ཡོད་བཟོ་འདུག་བྱས་ཙང་ཨ་ལས་ངས་ང་རའི་ངོ་སྤྲོད་རོབ་ཙམ་ཞིག་མ་ཟེར་ཞིག་ཞུས་ཧ་གོ་སོང་ཨ། དེ་ད་ངའི་མིང་ལ་ད་ལྟ་ནམ་རྒྱུན་ཀུན་རྣམ་ཀུན་རྣམ་ཟེར་གི་རེད། ད་མིང་དངོས་གནས་བཤད་ན་ཀུན་དགའ་རྣམ་རྒྱལ་ཟེར་གི་རེད། ཨ་ནི་ང་རའི་ངོས་ནས་བཤད་པ་ཡིན་ན་དེ་རེད། ད་84་གི་ལོ་ནས་བོད་མིའི་འབྲིང་རིམ་སློབ་གྲྭ་ཚུད་བྱས་ཙང་84་གི་ལོ་ལ་འབྲིང་རིམ་སློབ་གྲྭ་མཐོང་རྒྱུ་རེད། ཧ་གོ་སོང་ང་། དེང་སང་ཀྲུང་ཀྲང་ཟེར་ཞིག་འདུག་ག་འོ་དེ་མཐོང་རྒྱུ་རེད། ཨ་ནི་དེ་ནས་མཐོང་བྱས་ཙང་ད་དེ་ནས་ད་དེ་དུས་དུས་ལིའུ་ཤའོ་ཟེར་ཙང་ད་སློབ་གྲྭ་ལ་ཉར་བྱས་ཙང་ད་དགེ་རྒན་བྱེད་རྒྱུ་ཞིག་ཞིག་ཉར་བ་རེད། ད་དེ་དུས་དགེ་རྒན་ཞེ་པོ་བྱེད་ཡག་གི་དེ་འདྲའི་ཡོན་ཚད་ཞིག་གང་ཡོད་མ་རེད། དེ་དུས་རྒན་ལགས་ཁོང་རྣམ་ཚོ་མི་ཨ་ལས་ཐུགས་བསམ་བཞེས་པ་དེ་དཔེ་མ་སྲིད་པ་རེད་བ། ང་རའི་ངོས་ཤེས་ནས་སློབ་ཁང་ནང་ཡར་འཛུལ་ཡོང་དུས་དངོས་གནས་རྔུལ་ནག་བརྒྱབ་ཡོང་གི་ཡོད། སོ་སོར་བཤད་ཡག་གང་ཡོད་མ་རེད་བ། དེ་མེད་ཙང་སློབ་གྲྭ་སྟོབས་ན་བདེ་སྐྱིད་ཀྱི་དུས་ཚོད་དང་ན་ཚོད་དེ་གའི་གང་ག་ངས་འཕྲོ་བརླག་བཏང་གི་ཨ་བསམ་བསམ་ཕངས་སྣང་ཤར་གི་ཡོད་དངོས་གནས། ད་དེ་ནས་མི་ཡོང་དུས་ལོ་གཉིས་གསུམ་ཞིག་ངས་ཀྲུང་ཀྲང་གི་དགེ་རྒན་བྱས་བྱས་ཙང་ད་རེ་ལ་སླར་ཡང་མཐོ་རིམ་དར་མའི་འཛིན་གྲྭ་ཐོག་གྲངས་བྱས་བྱས་ཙང་ད་ལོ་གསུམ། 93་གི་ལོ་ནས་97་གི་ལོ་བར་དར་མའི་འཛིན་གྲྭ་ཕྱིན་པ་ཡིན། ད་དེའི་གོ་སྐབས་ཡག་པོ་འདྲ་ཅིག་བྱུང་ཡོད་རེད། ང་རང་ཚོ་གི་དགེ་རྒན་རྒན་པ་མང་ཆེ་གི་སློབ་ཚན་དུ་མ་སོང་ཉན་རྒྱུ་བྱུང་། འོ་ད་དེ་རེད། ད་དེ་ནས་97་གི་ལོ་ནས་ཁོང་ཚོ་མང་ཆེ་ཧ་གོ་གི་རེད། དེ་དུས་ད་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོ་ལ་大学部དང་中专部ཟེར་ཡ་ཅིག་ཡོད་རེད། དེ་89་གི་ལོ་ནས་དངོས་སུ་བོད་ལྗོངས་སློབ་གྲྭ་ཆེན་མོ་ནས་ཡོད་པའི་གི་藏医系ཟེར་ཡ་དེ་དང་藏医学校ཟེར་ཡ་དེ་གཉིས་ཟླ་སྒྲིལ་བཏང་པ་རེད་བ། དེ་ཟླ་སྒྲིལ་བཏང་ནས་中专部དང་大学部ཟེར་ཡ་ཅིག་部གཉིས་ཡོད་རེད། 97་གི་ལོ་ནས་ཀྲུང་ཀྲང་གི་学历དེ་མེད་པ་བཟོས་པ་རེད་ད། ཨ་ནི་ང་ཚོའི་ཀྲུང་ཀྲང་གི་དགེ་རྒན་ཁག་ཅིག་གཡའ་ཐང་བཏང་། ཁག་ཅིག་མེན་ཀྲེན་ལ་མར་བཏང་། ཁག་ཅིག་ད་ང་ཚོ་ལོ་ཆུང་ངུ་གྲས་ཁག་ཅིག་སྟག་བྲག་ནས་ཕྱིན། དེ་ནས་毕业བྱས་ཚར་སོང་ནས་ད་藏药系ཟེར་མི་ཞིག་系གཅིག་ལས་ཡོད་མ་རེད། འོ་དེའི་དགེ་རྒན་བྱས་པ་རེད། ཧ་གོ་སོང་ཨ། འོ་དེ་རེད། དེ་ནས་ང་藏药系གི་དགེ་རྒན་དང་མ་སོང་ཞེས་འོ་དེ་འདྲས་བྱུང་བ་རེད། དེ་ནས་སླར་ཡང་ངས་2020་གི་ལོ་ལ་ད་བོད་སྨན་ཞིབ་འཇུག་སློབ་མ་ཟེར་བ་རེད་བ། འོ་དེ་འདྲས་ཀྱི་ཡིག་ཚད་བཏང་བྱས་ཙང་ཡང་ཞིབ་འཇུག་སློབ་མ་ད་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོ་ངོས་ནས་བཤད་ན་ཐེངས་གཉིས་པ་རེད། འོ་དེའི་ནང་ལ་ཕྱིན་བྱས་ཙང་ལོ་གསུམ་སློབ་སྦྱོང་བྱས་པ་རེད། ད་དེ་དུས་ལོ་གསུམ་ཚར་ཏེ་ད་ལྟའི་གི་ཞིབ་འཇུག་སློབ་མ་ནང་བཞིན་གང་ཡོད་མ་རེད། ད་计算机ཟེར་མ་རེད། 电脑དང་ཆབ་སྲིད་བོད་ལྗོངས་སློབ་གྲྭ་ཆེན་མོ་ལ་ཉན་ག་འགྲོ་དགོས་རེད། ཨ་ནི་ཆེད་ལས་དེ་ནི་ཞེ་པོ་འདྲ་ཁྲིད་མཁན་དང་དོ་དམ་བྱེད་མཁན་ཟེར་གང་ཡོད་མ་རེད། དེང་སང་ནང་བཞིན་གྱི་ཞིབ་འཇུག་སློབ་མའི་གི་དོ་དམ་ཚན་ཁག་ཟེར་དེ་འདྲ་ཡོད་མ་རེད། ད་བཞུགས་དེ་ག་ལེ་ག་ལེ་ཅིག་རྒན་ལགས་ཁོང་ཚོ་རྒན་པ་ཁ་ཤས་ཀྱིས་སློབ་ཚན་ཁྲིད་ཙི་ཁྲིད་ཙི་ཁྲིད་ཙི་འདྲ་ཅིག་བྱུང་ན་བྱུང་རེད་མ་གཏོགས་ཅིག་བཞུགས་དེ་ཕལ་ཆེར་ད་毕业论文ཟེར་གི་མ་རེད། ད་དེ་འདྲ་ཅིག་བྲིས་ཤིག་དེ་བྱས་པ་ཡིན་པ་ཡིན་ན་དེ་ཞིབ་འཇུག་སློབ་མ་ད་ཐོན་པ་རེད་ད། བྱས་ཙང་ང་ཚོའི་དེ་ཞིབ་འཇུག་སློབ་མ་ཟེར་ག་ཅིག་མ་གཏོགས་ཅིག་གི་ཞེ་པོ་དེ་བྱུང་ཡག་བྱུང་ཡོད་མ་རེད་ད། འོ་དེ་རེད། ད་སྟག་བྲག་དེ་ངས་ཨོ་ཙི་ར་ཅིག་ཕྱིན་ཡོད་རེད། དེ་མ་གཏོགས་ཅིག་ངའི་ངོས་ནས་བཤད་ན་དེ་རེད། ད་ག་རེ་ཟེར་དགོས་རེད། ད་ཀྲུང་ཀྲང学历རང་རེད། ཀྲུང་ཀྲང学历རང་རེད། ད་ཡིན་ནའི་དགེ་རྒན་བྱས་ནས་88་ཀྱི་ལོ་ནས་སློབ་གྲྭ་ཐོན་ནས་ད་ད་ལྟ་བར་དུ་ལ་བོད་སྨན་སློབ་གསོའི་བྱ་གཞག་སློབ་གསོ་སློབ་ཁྲིད་ཀྱི་ནང་ལ་ཨ་ནི་ལས་ཀ་བྱས་ནས་ད་ལྟ་བར་དུ་བསྡད་ཡོད་དེ་འདྲ་ཡིན། ཧ་གོ་སོང་བ། འོ་དེ་རེད། ད་ད་ལྟའི་ངོས་ནས་བཤད་ན་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོ་གི་ནང་ལ་ད་ཡོད་ཀྱི་ལས་བཟོ་ག་ཚད་ཡོད་ནས་ཕལ་ཆེར་དེའི་ནང་ནས་ལོ་རྒན་ཤོས་ང་ཆགས་བསྡད་ཡོད་རེད་ད། འཐུས་ཤོར་རག་ཡོད་མ་རེད་མ་གཏོགས་ཅིག་གི་ད་ལོ་འཐུས་ཤོར་བརྒྱབ་པ་ཡིན་དུས་འཐུས་ཤོར་སྤྲད་ཀྱི་མི་འདུག་མ་གཏོགས་ཅིག་གི་ད་ལོ་རྒན་ཤོས་རེད། ད་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། སློབ་སྦྱོང་ཐོག་ནས་རྒན་ཤོས་གང་མ་རེད། ད་ང་རང་ཚོ་རྒན་པ་མང་པོ་ཡོད་པ། འོ་དེ་ལོ་རྒན་ཤོས་ཡིན་ཙང་ད་དེ་རིང་ཕལ་ཆེར་ཕྲག་ཐོག་བབས་ཀྱི་ཨ་ནི་ཁྱོད་ཚོ་ལ་སློབ་ཚན་དེ་འདྲ་ཅིག་བཀོད་སྒྲིག་བྱས་ཡོད་སོ་དེ་འདྲ་ཞིག་རེད་ཤག་ཨ་ནི་ཁ་སང་གོང་དུ་ད་གཟའ་ཟླ་བ་ནས་བཟུང་ཞིག་ཙམ་ད་དེ་རིང་བར་དུ་ལ་རྒན་ལགས་ཁོང་ཚོ་རྒན་པ་ཀྲིང教授། ཨ་ནི་རྒན་ལགས་རྒན་པ་ ཁོ་རང་ཚོ་གི་སློབ་ཚན་ཞེ་དྲག་ཁྲིད་ཡོད་རེད། ད་ཡིན་ནའི་དེ་རིང་ངས་སློབ་ཚན་ཁྲིད་ཡ་དེ་ལ་ཏོག་ཙམ་མ་སོང་བྲོ་བ་ཞེ་དྲག་ཡོད་མ་རེད། ད་ཧ་གོ་སོང་ཨ། ཡིན་ནའི་ངས་གང་ཐུབ་ཅི་ཐུབ་ཀྱིས་ཁྱེད་རང་ཚོ་གི་དུས་ཚོད་དེ་ཚོ་འཕྲོ་བརླག་མ་ཕྱིན་པ། དེ་ཏོག་ཙི་ཅིག་སློབ་ཚན་ཉན་ཅིག་ཐང་ལྟར་ལ་ནུས་པ་ཐོན་སོང་བསམ་བསམ་ར་ཅིག་བྱུང་ན། ང་རང་ཚོ་གི་ཐུན་མོང་གི་རེ་བ་དེ་འགྲུབ་པ་རེད་བསམ་གྱི་འདུག་ཧ་གོ་སོང་ཨ། འོ་ད་དེ་ཡིན། ད་དེ་བཞིན་མ་གསལ་བཤད་ཞུས་ཚར་བའི་རྗེས་སུ་ངས་ད་ལྟ་མ། དེ་ནས་ངོས་བཟུང་རྟགས་ཀྱི་ནང་དོན་དེ་བཞིན་མ། ད་ཇི་མ་ཇི་བཞིན་ར་ཅིག་རོབ་ཙམ་རོབ་ཙམ་ངས་ད་གིན་འདིའི་མགོ་དེ་ལ་འདི་འདྲའི་བཞག་ཡོད་ཨང་། དེ་ནས་བོད་ཀྱི་གསོ་བ་རིག་པའི་ལས་ངོས་བཟུང་རྟགས་ཀྱི་དཀའ་གནད་དང་གཙོ་གནད་ཀྱི་སྐོར་ཟེར་ཡ་ཅིག་བཤད་ཡོད། ད་ང་རའི་ངོས་ནས་བཤད་པ་ཡིན་ན་ཁག་ཅིག་དཀའ་གནད་དང་ཁག་ཅིག་གཙོ་གནད། གནད་འགག་འདི་འདྲ་ཅིག་ནང་དོན་འདི་ཚོའི་གི་ཐད་ལ་གོ་བ་འདི་འདྲ་ཞིག་ལེན་དགོས་ཀྱི་འདུག་ནང་དོན་འདི་ཚོའི་གི་ཐད་ལ་ངེས་པར་དུ་ང་རང་ཚོ་གི་སྨན་པ་ཅིག་ངོས་ནས་བཤད་ན་ཤེས་དགོས་ཀྱི་འདུག་ནན་བཤད་བྱེད་དགོས་ཀྱི་འདུག་བསམ་བསམ་ར་ཅིག་ཧ་གོ་སོང་ཨ། འོ་དེ་འདྲའི་ར་ཅིག་གི་ནང་དོན་ད་དེ་ནས་མ་གསལ་བཤད་ཞུ་ཡ་དེ་འདྲ་ཞིག་ཡིན། ཨ་ནི་དེ་བྱེད་པའི་བརྒྱུད་རིམ་གྱི་ནང་དུ་ད་ད་ལྟ་ང་རའི་ངོས་ནས་བཤད་ན་དཀའ་གནད་དང་གཙོ་གནད་ཟེར་བརྗོད་པ་མ་གཏོགས་ཅིག་ད་ང་ཚོའི་ངོས་ནས་བཤད་པ་ཡིན་ན་ཕལ་ཆེར་ཁག་ཅིག་ཅིག་བྱས་ན་ལས་སླ་པོ་ཡིན་ཤས་ཆེ་ཧ་གོ་སོང་ཨ། དེ་ནས་ང་རང་ཚོ་དེ་བྱེད་རོགས་བྱེད། འོ་ད་དེ་ཡིན། ད་དེ་ནས་མར་ངོས་བཟུང་རྟགས་ཀྱི་སློབ་ཚན་དེ་མར་ཁྲིད་ཡོང་པའི་བརྒྱུད་རིམ་གྱི་ནང་དུ་ངོས་བཟུང་རྟགས་དེ་ད་ང་ཚོས་ཁྱོད་ཚོ་ཧ་གོ་གི་རེད། བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོ་ངོས་ནས་བཤད་པ་ཡིན་ནའི་ད། བོད་སྨན་རྨང་གཞིའི་སློབ་སྦྱོང་ཁང་། བོད་སྨན་ནད་ཐོག་སློབ་སྦྱོང་ཁང་། དེ་ནས་ཚན་ཁག་ངོས་ནས་བཤད་པ་ཡིན་པ་ཡིན་ནའི་ད་藏医系藏药系སྔས་མ་ནང་བཞིན་མ་རེད། ཞེ་དྲག་གི་ག་རེ་ཟེར་དགོས་རེད། ད་ཕར་ཚུར་ནང་དོན་དེ་ཚོ་གཏིང་ཟབ་རུ་ཕྱིན་ཡོད་རེད་ད། བྱས་ཙང་དེའི་ནང་ནས་ངའི་ངོས་ནས་བཤད་པ་ཡིན་པ་ཡིན་ན། ད་ལོ་འདི་ག་ཙམ་སླེབས་པ་རེད། དེ་ག་ནས་བོད་སྨན་རྨང་གཞིའི་སློབ་སྦྱོང་ཁང་གི་དེར་མེད་དུས་ནད་ཐོག་མ་རེད་ད། ཧ་གོ་སོང་ཨ། ནད་ཐོག་མ་རེད། བྱས་ཙང་ད་རྨང་གཞིའི་སློབ་སྦྱོང་ཁང་ནང་ནས་ཡང教研组ཟེར་ཡ་དེ་འདྲ་ཡོད་རེད། ད་དེ་ཚོ་ཡག་པོ་རེད། ད་དེང་སང་ངོས་བཤད་ན་རེད་བ། དེང་སང་ངོས་བཤད་ད་དེའི་ནང་ནས་གྲོ་ལུད་སློབ་ཚན་ཁྲིད་མཁན། འཕེལ་འགྲིབ་ནད་སློབ་ཚན་ཁྲིད་མཁན། ཆ་བྱད་ཀྱི་སློབ་ཚན་ཁྲིད་མཁན། ངོས་བཟུང་རྟགས་སློབ་ཚན་ཁྲིད་མཁན། ང་རང་ཚོ་གི་སྨན་ཁང་ཁག་ངོས་ནས་བཤད་ན་སྡེ་ཁག་དབྱེ་བ་ཕྱེ་གི་འདུག་བ། དེ་ནང་བཞིན་གྱི་སྡེ་ཁག་གང་ལ་གང་འཚམ་ཕྱེ་བཞག་ཡོད་རེད། ངའི་ངོས་ནས་བཤད་ན་ངོས་བཟུང་རྟགས་ཀྱི་教研组ཟེར་དེ་ཁོངས་གཏོགས་ར་ཅིག་རེད། ད་བྱས་ཙང་དེ་ཡིན་ཙང་ངོས་བཟུང་རྟགས་ཀྱི་སློབ་ཚན་དེ་མང་ཆེ་ར་ཞིག་ད་གང་ལ་གང་འཚམ་ཅིག་ངས་ཁྲིད་བཞག་ཡོད་རེད། བྱས་ཙང་དེ་རིང་འདི་ནས་ངོས་བཟུང་རྟགས་ཀྱི་སློབ་ཚན་དེ་ཅིག་གཏོང་དགོས་ཀྱི་ཡོད་ཙང་། དེ་ནས་ང་རང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་པ། བ་མ་སྐྱེས་གོང་ལ་གདུང་རྟེན་གདན་ཆགས་ཟེར་ཅིག་ད་དེའི་ནང་ནས་རྒན་པ་ཅིག་འགྲོ་དགོས་ཡོད་ཙང་དེ་ང་མ་ཕྱིན་རང་ཕྱིན་ར་ཅིག་ཡིན་པ་འདྲ། འོ་ད་དེ་འདྲས་ཤིག་བསྡད་ཡོང་རྒྱུ་རེད། བྱས་ཙང་ད་ལྟ་གཤམ་ལ་ངས་ངོས་བཟུང་རྟགས་ཀྱི་ནང་དོན་དེ་གྱིས་དེ་ནི་གང་ལ་གང་འཚམ་མ་གསལ་བཤད་ཞུ་གི་ཡིན། འོ་དེ་གཅིག་བྱས། ད་ང་རང་ཚོ། ང་རེད་ད་ངས་དེ་འདྲ་PPT་དེ་ཚོ་བཟོ་རྒྱུ་ཡག་པོ་ཡོད་མ་རེད། ད་ད་ག་སེ་ཐེབས་ཆག་ཐེབས་ཆག་རེ་ཞིག་རེད། ད་ངས་དེ་ཚོ་གཅིག་ནས་བལྟས་ན་དེ་ཚོ་ཡག་པོ་མ་ཤེས་ཤིང་། གཉིས་ནས་བལྟས་ན་དེ་ཚོ་ལུང་བའི་ཞེ་དྲག་རྒྱུག་གི་མེད་པས་སོ། ད་ཐེབས་ཆག་ཐེབས་ཆག་རེ་ཞིག་རེད། ཧ་གོ་སོང་ཨ། དེ་ཚོ་སྤུས་དག་པོ་ཡོད་མ་རེད་ད། འོ་ད་དེ་ཡིན། ད་དེ་རྗེས་ངས་གཞུག་མ་ང་རང་ཚོ་གི་ངས་དེ་ན་ངོས་བཟུང་རྟགས་དེ་སྦྱང་ཡོང་པའི་གི་བརྒྱུད་རིམ་གི་ནང་དུ་ང་རང་ཚོ་ཨེམ་ཆི་ལགས་རྐྱང་རྐྱང་རེད། གཅིག་དེ་ངོས་བཟུང་རྟགས་ཟེར་ཡ་དེ་གི་དགེ་མཚན་དང་དགོས་གལ་རང་བཞིན་དང་དེའི་གལ་ཆེའི་རང་བཞིན། ད་དེ་ང་རང་ཚོ་གི་ཧ་གོ་དགོས་རེད་བ། མ་གཞི་ང་རང་ཚོ་བོད་ཀྱི་གསོ་བ་རིག་པ་སྦྱང་མཁན་རྐྱང་རྐྱང་རེད། བོད་ཀྱི་གསོ་བ་རིག་པ་ཟེར་ཡ་དེ་གང་ག་ང་རང་ཚོ་གལ་ཆེན་པོ་རྐྱང་རྐྱང་རེད་ད། གཅིག་མ་ཤེས་ནས་གཅིག་འགྲིག་ཐབས་ཡོད་མ་རེད། དཔེ་ཆ་བཞག་པ་ཡིན་པས་ན་ང་རང་ཚོ་གི་དེ་འདྲའི་སྡེ་སྲིད་རིན་པོ་ཆེ་གིས་འདི་འདྲའི་གསུངས་འདུག་བ། གང་ཞིག་ལུས་ཀྱི་མཚན་ཉིད་མི་ཤེས་པ་དེ་ནི་ནད་ཀྱི་རང་བཞིན་མི་ཤེས། ནད་ཀྱི་རང་བཞིན་མི་ཤེས་པ་དེ་ནི་སྨན་དཔྱད་ཟས་སྤྱོད་ཀྱི་ཚུལ་མི་ཤེས། དེ་ན་རིམ་པས་ཕྱིན་ཀྱང་གཅིག་མ་ཤེས་ན་གཅིག་ཤེས་ཡ་ཡོད་མ་རེད་ད། ད་ཡིན་ནའི་ང་རང་ཚོ་ད་དུང་ལྷག་པར་དུ་སྨན་པ་ཅིག་གི་ངོས་ནས་བཤད་པ་ཡིན་ན། ངོས་བཟུང་རྟགས་ཀྱི་ནང་དོན་དེ་གའི་ཚུལ་བཞིན་མ་ཤེས་ན་དེ་ནད་གཞི་ངོས་འཛིན་བཟུང་ཐུབ་ཀྱི་མ་རེད་ད། ཁྱེད་རང་གཞན་དག་ག་ཚོད་ཤེས་འདོད་ན་རེད་བ། ནད་གཞི་ངོས་འཛིན་བཟུང་མ་ཐུབ་ན་དེ་གཉེན་པོ་གནད་དུ་འཁེལ་གྱི་མ་རེད་ད། རེད་བ། བྱས་ཙང་ང་རང་ཚོ་གསོ་བྱེད་ཐབས་ཀྱི་ནང་ལ་དེ་འདྲའི་གསུངས་འདུག་བ། རྟོགས་ནས་ཇི་ལྟར་གསོ་བའི་གསོ་ཚུལ་དང་། གང་གིས་གསོ་བའི་གསོ་ཐབས་གསུམ་དུ་བཤད་ཟེར་བརྗོད་འདུག་བ། ནད་དེ་རྟོགས་ཚར་བའི་རྗེས་སུ་གཞི་ནས་གསོ་ཚུལ་དང་གསོ་ཐབས་བསྟན་ཡོད་རེད་མ་གཏོགས་ཅིག་གི་ནད་མ་རྟོགས་ཀྱི་གོང་ལ་ཨ་ནི་གསོ་ཚུལ་དང་གསོ་ཐབས་ཡོད་མ་རེད་ད། རེད་བ། བྱས་ཙང་ཧ་ཅང་གི་ང་རང་ཚོ་གི་གལ་ཆེན་པོ་རེད་བསམ་གྱི་འདུག་ད། བྱས་ཙང་ད་ཨེམ་ཆི་ལགས་ཁ་ཤས་ནི་ལོ་ཡ་ཡ་ཙི་ཡ་ཙི་དངོས་གནས་སླེབས་ཤག་ཁ་ཤས་ནི་ལོ་ཆུང་ཆུང་རེད་ཤག་བྱས་ཙང་ཡིན་གཅིག་མིན་གཉིས་ང་རང་ཚོ་བོད་སྨན་གྱི་གསོ་བ་རིག་པའི་གི་ནང་ལ་གཞུང་ལུགས་སྤྱི་ཡག་པོ་ཅིག་སྦྱང་དགོས་པ་ཙམ་མ་ཟད་པས། ལྷག་པར་དུ་བོད་སྨན་གྱི་རྨང་གཞི་རིག་པའི་གཞུང་ལུགས་ཀྱི་ཤེས་བྱ་དེ་ཚོ་བརྟན་པོ་ཅིག་སྦྱང་རོགས་བྱེད། རེད་བ། ང་རང་ཚོ་དངོས་གནས་ཁག་ཅིག་ཐེངས་མ་གཉིས་གསུམ་ཕལ་ཆེར་སློབ་གྲྭ་ཐོག་ནས་སློབ་སྦྱོང་བྱེད་རྒྱུ་གི་གོ་སྐབས་བྱུང་ཡོད་རེད། ཁག་ཅིག་སློབ་གྲྭ་ཐོན་ནས་ད་གཏོང་གཅིག་རེད། ཨ་ནི་ལས་ཁུངས་ག་བ་ཕྱིན་ཚན་པ་ག་བ་ཕྱིན་ནས་ད་ལས་ཀ་རང་ཞིག་བསྡད་ཡོད་རེད། ངས་ནམ་རྒྱུན་ཟེར་གི་ཡོད་ད། སློབ་གྲྭ་མཐོང་ནས་རྒྱུད་བཞི་མཐོང་ཡོད་མ་རེད་ད་ཟེར་གི་ཡོད། རེད་བ། ཁྱེད་རང་སློབ་གྲྭ་བསྡད་ཚད་ཀྱི་སློབ་ལོ་དེ་ཐོན་པ་རེད། སློབ་གྲྭ་བསྡད་ཚད་ཀྱི་སློབ་ལོ་གི་དུས་ཚོད་ག་ཚོད་བསྡད་དགོས་ཀྱི་ཡིན་ན་དེའི་ནང་གི་གནས་སྐབས་ཀྱི་ལས་འགན་དེ་གྲུབ་པ་རེད། དེ་མ་གཏོགས་ཅིག་ཕལ་ཆེར་ངས་བལྟས་ན་རྒྱུད་བཞི་ཡག་པོ་ཞིག་མཐོང་ཡོད་ཀྱི་མ་རེད་བསམ་གྱི་འདུག་ངས་ད་གིན་གོང་དུ་བཤད་ཡག་གི་རྒྱུ་མཚན་དེ་སོགས་ངས་ལོ་རྒྱུས་འབིགས་ཚིག་བཤད་ཡག་དེ་ལ་རྒྱུ་མཚན་ཡོད་ད། ང་ཀྲུང་ཀྲུང་ལོ་4་སློབ་སྦྱོང་བྱས་པ་ཡིན། ཏཱ་ཀྲུང་ལོ་4་སློབ་སྦྱོང་བྱས་པ་ཡིན། ཡན་ཅུ་ཧྲིན་སློབ་སྦྱོང་ཞིབ་པ་ཞེ་པོ་དེ་བྱེད་ཡག་བྱུང་ཡོད་མ་རེད་དེ་ལོ་3་གང་ཐག་སློབ་སྦྱོང་བྱས་པ་རེད། བར་དུ་ལ་དགེ་རྒན་མཁས་དབང་དེའི་ཁ་ཐུག་ལ་ཡོད་བསྡད་ཀྱོག་གི་མཁས་དབང་མང་ཆེ་གི་ཞབས་ལ་གཏུགས་མྱོང་ཡོད། ང་རང་ཚོ་དེང་སང་ལོ་རྒྱུས་བཤད་ཀྱི་འདུག་བ། ལོ་རྒྱུས་གཏིང་རིང་པོ་ཤེས་དེ་ཤེས་དགོས་ཀྱི་ཡོད་རེད། གལ་ཏེ་དེ་མ་ཤེས་ནས་ངའི་ངོ་ཤེས་ན། ང་རང་ཚོ་བརྒྱད་ཅུ་གྱ་གྲངས་ཀྱི་དང་བདུན་ཅུ་དོན་གྲངས་ཀྱི་ཁ་ཐུག་གི་བོད་ཀྱི་གསོ་བ་རིག་པའི་གི་ཐོག་ལ། རིག་གནས་གསར་བརྗེ་ཆེན་པོ་ཚུན་ཆད་ཀྱི་གོང་ལ་བོད་ཀྱི་གསོ་བ་རིག་པའི་གི་ཐོག་ལ་ད་ལེགས་སྐྱེས་ཕུལ་མཁན་གྱི་མཁས་དབང་སུ་སུ་བྱུང་འདུག་ཨ་ལས་དེ་སྐད་ཅིག་ཡག་པོ་ཞིག་ངེས་གནང་དང་རེད་བ། དེ་སྐད་ཡག་པོ་ཞིག་ངེས་གནང་དང་རེད་བ། དེ་ཚོ་ང་རང་ཚོ་གི་ང་ཚོའི་ཁ་ཐུག་ལ་ད་གོ་སྐབས་ག་རེ་བྱུང་ཡོད་རེད་ཟེར་ན། འོ་དེ་ཚོ་གི་ཞབས་ལ་གཏུགས་མྱོང་ཡོད་རེད་ད། དེ་དུས་མཁས་དབང་མང་པོ་ཞེ་དྲག་ཡོད་རེད། མཁྱེན་སོང་བ། ང་རང་ཚོ་ཧ་གོ་གི་རེད་བ། མཁས་དབང་ཡང་སྤྲང་བྱམས་པ་འཕྲིན་ལས། རྒན་ཚུལ་ཁྲིམས་རྒྱལ་མཚན་ལགས། རྒན་ཁྲོ་རུ་ཚེ་རྣམ་ལགས། ད་ད་ལྟ་ང་རང་ཚོ་བཞུགས་བསྡད་པའི་གི་རྒན་དཀོན་མཆོག་དབང་འདུས། རྒན་བསམ་གཏན་ལགས། ད་དེ་དུས་དངོས་གནས་ང་རང་ཚོ་དུས་ཚོད་དེ་འདྲ་ཅིག་གི་སྐབས་ཀྱི་ངས་བལྟས་ན་མི་དེ་ཚོ་མཁས་དབང་རེད་བསམ་གི་ཡོད། ཧ་གོ་སོང་བ། ང་རང་ཚོ་ད་ཡོད་ཀྱི་ཉི་མ་ཤོག་གྲངས་ད་ལོ་གཅིག་གཉིས་གོང་ལ་འཐུས་ཤོར་བྱས་སོང་བ། དངོས་གནས་དེ་ཚོ་དེ་རེད་ད། ཧ་གོ་སོང་བ། ད་ད་ལྟ་ང་ཚོའི་དེ་ཚོ་ཞིག་ཕྲག་ཐོག་བབས་བསྡད་པའི་བཟོ་ཞིག་རེད་འདུག་བ། དེ་རེད་བ། ཨ་ལས་ག་ཚོད་ཤེས་ཀྱི་ཡོད་ནས་མེད་ནས་ད་ཅིག་ཨ་ལས་ཡིན་མདོག་མདོག་བྱེད་ཀྱི་བཟོ་ལྟ་རེ་གཏོང་རྒྱུ་རེད་འདུག་བ། འོ་དེ་རེད། བྱས་ཙང་། བྱས་ཙང་། དུས་ཚོད་དེ་འདྲ་ཅིག་སྐབས་ལ་ང་རང་ཚོ་སློབ་གྲྭ་ཐོན་ཚར་བའི་གི་རྗེས་སུ། ཁག་ཅིག་སློབ་སྦྱོང་བྱེད་རྒྱུ་བྱུང་ཡོད་རེད། ཁག་ཅིག་ཞེ་པོ་དེ་འདྲ་བྱུང་ཡོད་མ་རེད། དེ་རིང་འདི་འདྲ་ཅིག་གི་གོ་སྐབས་བྱུང་བ་དེ་དངོས་གནས་དཔེ་ཡག་པོ་རེད་ད། གཅིག་ནས་སྲིད་གཞུང་གི་འགྲོ་སོང་བཏང་། གཉིས་ནས་གཅིག་གི་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཆ་རྐྱེན་དེ་ཚོ་ཡག་པོ་ཡོད། ལོ་ན་ཚོད་དེ་ཚོ་དར་ལ་སྨིན། ནད་ཐོག་གི་ཉམས་མྱོང་གང་ལ་གང་འཚམ་ཆགས། དེའི་ནང་ནས་དཀའ་གནད་ཅུང་ཟད་ཅུང་ཟད་འཕྲད། ཧ་གོ་སོང་བ། ད་ཏོག་ཙམ་མ་སོང་འཇུ་བའི་དུས་ཚོད་རེད་ད། ཏིག་ཙི་བཤད་ཡག་བྱུང་ཉན་ཡག་བྱུང་ན། ཧ་གོ་སོང་བ། ད་དེའི་གོང་ལ་ཏིག་ཙི་སར་བར་ཏིག་ཙི་ཕྱིན་ཡོད་རེད། ལོ་གཅིག་ནི་ལོ་ན་ཚོད་རེད། གཉིས་ནི་ལས་དང་པོ་རེད། རེད་བ། འོ་དེ་འདྲ་རེད། ད་ལྟའི་ཁ་ཐུག་ལ་ཏིག་ཙི་ར་ཅིག་བཤད་རྒྱུ་ད་དེ་འདྲ་བྱུང་ན་ཕལ་ཆེར་ཉན་འཇོག་བྱེད་ཐུབ་ཀྱི་རེད་ལ་ནི། གོ་ཡས་གོ་གི་རེད་ལ་ནི་གོ་གི་ཡས་ཆེན་པོ་ཡོད་རེད་བསམ་འདུག་བྱས་ཙང་ང་རའི་ངོས་བཤད་ནས་ད་ག་རང་རེད་ཤག་ང་རའི་ཉམས་མྱོང་ངོས་བཤད་ན། སྔོན་མ་ང་ཀྲུང་ཀྲུང་ཕྱིན་པའི་སྐབས་སུ་རྒན་ལགས་ཁོང་ཚོ་སློབ་ཚན་དེ་ཁྲིད་ཡོད་རེད་དེ། བློ་འཛིན་འདྲ་ཅིག་ངག་སྐྱོར་འདྲ་ཅིག་བཏང་ཨ་ནི་ས་རི་བི་རི་འདྲ་ཅིག་བྱེད་ཕྱིན་ཤག་སླར་ཡང་ངས་དྲིན་ལན་ལྟ་སྒྲོན་ཅིག་བྱུང་། དེ་དུས་དེ་ང་ལོ་ན་ཚོད་གང་ལ་གང་འཚམ་སླེབས་ཚར་རེད། དེ་དུས་དེ་སློབ་ཚན་ཉན་ནས་ཉན་ཐུབ་ཀྱི་འདུག་ཏོ་ད་མ་སོང་འཇུ་ཐུབ་ཀྱི་འདུག་དེའི་སྔོན་ལ་ཅིག་གི་མིའི་ལན་དུ་དེ་ཞིག་ཤེས་ཀྱི་ཡོད་ངས། སློབ་ཚན་ཞེ་དྲག་ཉན་ག་འགྲོ་གི་ཡོད། ག་བ་སློབ་ཚན་འདུག་ཟེར་ན་ཉན་ག་འགྲོ་གི་ཡོད། ང་རའི་ག་རེ་ཅིག་སྡིག་པའི་འཁྲུལ་ར་ཅིག་ཡིན་ནས་ག་རེ་ཡིན་ནས། སློབ་ཚན་རྒན་ལགས་ཁོང་ཚོ་སློབ་ཚན་འདུག་སེ་འགོ་བཙུགས་པ་དང་ལམ་སང་གཉིད་ཤོག་རྒྱབ་ཡོང་གི། ལམ་སང་གཉིད་ཤོག་རྒྱབ་ཡོང་། ད་ང་དེ་སྡུག་ཅིག་རེད་ཨ་བསམ་གི། ཧ་གོ་སོང་བ། རྒན་ལགས་ཁོང་ཚོ་གི་དངོས་གནས་རྒན་ཚུལ་ཁྲིམས་རྒྱལ་མཚན་ལགས་དང་ཁོང་ཚོ་གི་སྤྱོད་འཇུག་དང་ད་དུ་བ་རིག་གནས་ཆེ་ཁག་དེ་ཚོ་བོད་འཇུག་ད་ནང་ང་རང་ཚོ་སྨན་རྩིས་ཁང་གི་དེ་ཚོ་སྔས་མ་ཐོག་སོ་གསར་རྙིང་དང་དུས་ཚོད་ཀྱི་ནང་ལ་སློབ་ཚན་ཞེ་དྲག་ཁྲིད་རེད། རྒན་ཚེ་རིང་རིན་པོ་ཆེ་གི་སློབ་ཚན་སྟོབས་ནག་དེ་གྱིས་ཁྲིད་ཀྱི་རེད། འགྲོ་དེ་འགྲོ་གི་ཡོད། མོས་འགྲོ་གི་འདུག་དེ་ང་ཡང་འགྲོ་དགོས་ཀྱི་རེད་བསམ་གི་ཡོད། ཧ་གོ་སོང་བ། མི་འདུག་དུས་དུས་གཅིག་ནི་ཉན་ཐུབ་ཀྱི་མི་འདུག་མ། གཉིས་ནི་གཉིད་ཤོར་འགྲོ་གི་སྡུག་ཅག་ཞེ་དྲག་ཡིན་ས་རེད་ཤག་ཧ་གོ་སོང་བ། དེ་རེད། དེ་ཙང་ང་རང་ཚོ་ངོས་ནས་བཤད་ན་གོ་སྐབས་ཡག་པོ་རེད་ཟེར་གྱི། འོ་དེ་ཞིག་དེ་ལ་ལྟོས་བྱེད་དང་ད་དུ་སོ་ད་ང་ཚོ་ལ་ཟུང་འཇུག་ཡོད་མ་རེད་མ་གཏོགས་ཅིག་ཟུང་འཇུག་ཡོད་ན་ཁྱོད་ཚོས་ཉན་ཐུབ་ཀྱི་རེད། འོ་དེ་ཅིག་ཡིན། དེ་ནས་ངོས་བཟུང་རྟགས་ཞེས་བྱ་བ་དེ་ནི་ང་རང་ཚོའི་གི་ད་ངས་ཐང་གི་བགོ་སྐལ་ཆེན་པོ་ཞེ་པོ་ཡིན་ཟེར་གསུངས་ད་བར་བ་བཤད་ཡོད། བྱས་ཙང་ངོས་བཟུང་རྟགས་ཞེས་བྱ་བ་དེ་ནི་བོད་ཀྱི་གསོ་བ་རིག་པའི་གི་ནང་གི་རིག་པའི་གཞུང་ལུགས་ཀྱི་རྨང་གཞིའི་གི་ནང་ནས་གལ་ཆེན་གྱི་རིག་པའི་གཞུང་ལུགས་ཤིག་ཡིན་པ། དེ་སྐད་ཚུལ་བཞིན་ཤེས་པའི་རྨང་གཞི་གི་སྟེང་ནས། མན་ངག་རྒྱུད་ལ་སོགས་པའི་གི་ནད་ཐོག་ལ་འདྲེས་སྦྱོར་བྱེད་པའི་གི་འབྲེལ་ཟམ་ལྟ་བུ་ཞིག་ཀྱང་ཡིན། ཧ་གོ་སོང་བ། བྱས་ཙང་ང་གཞུག་མ་ང་རང་ཚོ་མན་ངག་རྒྱུད་ཀྱི་ནང་དོན་དེ་གྱིས་དང་ནད་ཐོག་སྐབས་ལ་མར་འགྲོ་དགོས་ཀྱི་ཡོད་ན། ངོས་བཟུང་རྟགས་ཀྱི་ནང་དོན་དེ་ཚུལ་བཞིན་མ་ཤེས་ན་ནད་ཐོག་སྐབས་ལ་ཅུང་ཟད་ཁག་པོ་བྱེད་ཀྱི་ཡོད་རེད་བ། གཅིག་ནི་ངོས་བཟུང་རྟགས་ཞེས་བྱ་བ་དེ་ནི་བོད་ཀྱི་གསོ་བ་རིག་པའི་གི་ནང་གི་རྨང་གཞིའི་རིག་པའི་གཞུང་ལུགས་ཀྱི་ཤེས་བྱ་ཞིག་ཡིན་ལ་ནི། ནད་ཐོག་སྐབས་དུ་ལ་མེད་དུ་མི་རུང་བའི་གི་འབྲེལ་ཟམ་ལྟ་བུ་ཞིག་ཀྱང་ཡིན། 桥梁དང་纽带作用ཡིན་ན་ཟེར་གི་འདུག་བ། འོ་ད་དེ་རེད་ད། བྱས་ཙང་དེ་འདྲས་ཅིག་ཡིན། ད་འོ་ནི་དེ་འདྲས་ཅིག་ཡིན་ན། ངོས་བཟུང་རྟགས་ཀྱི་ནང་དོན་དེ་ཤེས་པར་བྱ་བ་ལ། དངོས་སུ་ང་རང་ཚོའི་གི་རྒྱུད་ཀྱི་ནང་ལ་ཁ་ཚང་དང་མ་སོང་བཞག་བཞག་ཆོག་གི་ནང་དོན་ག་རེ་ཡོད་རེད་ཟེར་གི་འདུག་ན། བཤད་རྒྱུད་ནང་གི་ལེའུ་24། ཉེས་པ་དངོས་བསྟན་དང་ངན་གཡོ་སྐྱོན་དག་སྤང་བླང་མི་བྱེད་ལེའུ་གསུམ། ཕྱི་མ་རྒྱུད་ཀྱི་ནང་གི་རྩ་ཆོས། ད་དེའི་ནང་ལ་ང་རང་ཚོ་གི་དེང་སང་དངོས་ཚན་སློབ་མའི་གི་སློབ་དེབ་ངོས་བཤད་ན་ཚ་གྲང་གལ་མདོ་དེ་ཡར་འཐེན་བྱས་ཙང་དེའི་ནང་བསྡུས་བཞག་ཡོད་རེད། ཧ་གོ་སོང་ཨ། འོ་ངོས་བཟུང་དག་གི་ནང་དོན་གཙོ་ཆེ་ཤོས་དེང་སང་སློབ་དེབ་བཟོ་ཡིན་པའི་སྐབས་སུ་ལ་སློབ་དེབ་ནང་དོན་དེ་འདྲས་ཞིག་རེད། ད་ཡིན་ན་ངས་བལྟས་པ་ཡིན་ན་ང་རང་ཚོ་སློབ་སྦྱོང་བྱེད་ཡིན་པའི་བརྒྱུད་རིམ་གྱི་ནང་དུ། ངོས་བཟུང་དག་གི་ནང་དོན་དེ་གའི་ཚུལ་བཞིན་ཤེས་པར་བྱེད་དགོས་ཀྱི་ཡོད་ན། དེ་ནི་རྒྱུད་བཞི་གི་ནང་དོན་མང་ཆེ་ཅིག་ཤེས་དགོས་ཀྱི་འདུག་མ་གཏོགས་ཅིག་གི་ལེའུ་དེ་གཅིག་པོ་ཤེས་པའི་གི་ངོས་བཟུང་དག་གི་ནང་དོན་ཤེས་ཐུབ་མི་འདུག་བསམ་གྱི་འདུག་ཧ་གོ་སོང་ཨ། འོ་ད་དེ་རེད། དཔེར་ན་ང་རང་ཚོ་རྩ་རྒྱུད་སྐབས་སུ་བཤད་ཡིན་པའི་སྐབས་སུ་ལ། རྩ་རྒྱུད་ཀྱི་གླེང་གཞི་གླེང་སློང་ཕར་ཕུད་པའི་གི། འོ། དེ་ནས་གནས་ལུགས་ནད་གཞི་དང་ངོས་འཛིན་དག་ཟེར་ཐང་ལྟར་ཆེད་མངགས་ང་རང་ཚོ་ལེའུ་གསུམ་ཡོད་པའི་གི་ནང་ངོས་འཛིན་དག་གི་ལེའུ་གཅིག་ཡོད། ཧ་གོ་སོང་ཨ། འོ་དེའི་ནང་ལ་རྟགས་རིགས་དྲི་བ་གསུམ་གཙོ་བོར་བསྟན་ཞིག་དང་མདོར་བསྡུས་ཅིག་བསྟན་ཡོད། རེད་བ། དེ་ཁོ་རྩ་རྒྱུད་ཟེར་དུས་རྩ་བ་ལྟ་བུ་རེད་བ། དེའི་ཁ་ཐུག་ལ་རྩ་ཆུ་ན་ལུགས་ལ་སོགས་པ་དྲི་བའི་བརྟག་ཐབས་ལ་སོགས་པ། འོ་ནང་དོན་མདོར་བསྡུས་ཤིག་བསྟན་ཡོད། དེ་ནི་མདོར་བསྡུས་རང་ཡིན། མ་གཏོགས་ཅིག་དེའི་ཁ་ཐུག་ལ་ནང་དོན་འདི་གྱིས་འདི་གྱིས་བསྟན་ཤག་དེ་ལས་ཡོད་མ་རེད་བས་ཟེར་གྱི་འདུག་ན་མེད་པ་མ་ཡིན། དེའི་ཁ་ཐུག་ལ་ཁོ་རྩ་རྒྱུད་རྩ་བ་ལྟ་བུ་ས་བོན་ལྟ་བུ་གི་ཚུལ་ཡིན་པའི་དབང་གིས་ངོས་བཟུང་དག་གི་ནང་དོན་མདོར་བསྡུས་ཤིག་ལས་བསྟན་མེད། ཧ་གོ་སོང་བ། འོ་དེ་རེད། ད་དེ་ནས་མར་ངོས་བཟུང་དག་གི་ནང་དོན་དེ་གྱིས་ལ་བསྟན་བྱས་ཙང་ད་དེ་ནི་གསོ་བྱེད་ཐབས་ཟེར་ཙང་གསོ་ཐབས་ཟེར་ཙང་རྩ་རྒྱུད་སྐབས་སུ་ལ་བསྟན་ཡོད། ད་དེ་ནས་མར་ང་རང་ཚོ་གི་བཤད་རྒྱུད་བཤད་ཡོང་པའི་སྐབས་སུ་ལ་ད་གིན་ངས་གོང་དུ་བཤད་པ་ནང་བཞིན་རེད། མ་མཐར་ཡང་གྲུབ་པ་ལུས་ཀྱི་ཁ་ཐུག་བཤད་ཡོང་པའི་སྐབས་སུ་ལ་ལུས་ཀྱི་མཚན་ཉིད་དང་ལུས་ཀྱི་གནས་ལུགས་དེ་གྱིས་ཚུལ་བཞིན་མ་ཤེས་ན་ནི་ངོས་འཛིན་བྱེད་ཐུབ་ཀྱི་མ་རེད། འོ། དཔེར་ན་ང་རང་ཚོ་གི་དྭངས་ཟད་འཕེལ་ཟད་ག་རེ་གྱུར་བསྡད་ཡོད་མེད། དེ་ང་རང་ཚོ་གི་གནས་ལུགས་ནད་གཞི་དང་ལུས་ཀྱི་མཚན་ཉིད་ཀྱི་སྐབས་སུ་བསྟན་ཡོད་རེད། རེད་བ། རྣམ་པ་མ་འགྱུར་བའི་གི་གནས་ལུགས་དེ་གྱིས་ཚུལ་བཞིན་མ་ཤེས་ན་རྣམ་པ་འགྱུར་བའི་གི་གནས་ལུགས་དེ་གྱིས་རྟོགས་ཐུབ་ཀྱི་མེད། རེད་བ། བྱས་ཙང་ཡིན་གཅིག་མིན་གཉིས་ང་རང་ཚོ་གི་ནད་པ་རླུང་མཁྲིས་བད་ཀན་གསུམ། སོ་སོའི་གི་དྭངས་ཟད་སོ་སོའི་གི་གནས་ལུགས། སོ་སོའི་རྒྱུན་ལྡན་གྱི་རྣམ་པ་མ་འགྱུར་བའི་གི་བྱེད་ལས། སོ་སོ་ལ་ནང་ཚན་ག་རེ་ཡོད་མེད། ནང་ཚན་དེ་ཚོ་ལུས་ཀྱི་གང་དང་གང་ལ་གནས་ཀྱི་ཡོད། རྣམ་པ་མ་འགྱུར་བའི་སྐབས་སུ་དེ་ཚོའི་བྱེད་ལས་ག་རེ་ག་རེ་བྱེད་ཀྱི་ཡོད། ངེས་པར་དུ་ང་རང་ཚོ་ཡག་པོ་ཤེས་དགོས་འདུག་རེད་བ། བྱས་ཙང་བོད་ཀྱི་གསོ་བ་རིག་པ་ཟེར་ཡ་དེ་ཚུལ་བཞིན་ཤེས་དགོས་ཀྱི་ཡོད་ན། མ་གཞི་ང་རང་ཚོ་གི་སོ་སོ་ངས་ད་གིན་གོང་དུ་བཤད་ཡོད། སྡེ་ཚན་དང་ཆེད་ལས་ཡོད། སོ་སོའི་སྡེ་ཚན་དང་ཆེད་ལས་དེ་ཡག་པོ་ཞིག་ཤེས་དགོས་ཀྱི་ཡོད་ན། རྒྱུད་གོང་འོག་གི་ནང་དོན་ཡག་པོ་ཞིག་ཤེས་དགོས་ཀྱི་ཡོད་མ་གཏོགས་ཅིག་གི། ངའི་སྡེ་ཚན་དེ་ཡིན། ངོས་བཟུང་དག་ཡིན། ངོས་བཟུང་དག་ངའི་བཤད་རྒྱུད་ཀྱི་ཉེས་པ་དངོས་དོན་དང་ངན་གཡོ་སྐྱོན་དང་སྤང་བླང་མི་བྱེད་གཅིག་པོ་ལ་མགོ་འཁོར་བསྡད་པས་དེ་ཡོང་ཡག་ཡོད་མ་རེད། ད་ཧ་གོ་སོང་བ། ང་རང་ཚོ་ངོས་ནས་བཤད་པ་ཡིན་ན་གཤམ་འོག་ལ་ཕལ་ཆེར་ཁག་ཅིག་གཞུང་གི་ཡིག་རིགས་ཡིན་ཤས་ཆེ། ཁག་ཅིག་སྡེ་ཁག་སོ་སོའི་གི་སྨན་པ་ཡིན་ཤས་ཆེ། དཔེར་ན་ཀན་ཐང་ཁི་ཟེར་མཁན་བཟོ་དེ་འདྲ་རེད་བ། ཤ་ཧྭ་ཁི་ཟེར་མཁན་བཟོ་དེ་འདྲ། ཁྱེད་རང་ཤ་ཧྭ་ཁི་ཡིན་པ་ཡིན་ན། ལེའུ་མང་པོ་ཅིག་ལ་ཡང་མར་འགྲེལ་སྦྱོར་བྱེད་དགོས་རེད་མ་གཏོགས་ཅིག་གི། འཕོ་བ་རྒྱུན་ལུང་གཅིག་པོ་ལ་བསམ་བློ་བཏང་ཞིག་བསྡད་དེ་ནི་འགྲིག་གི་མ་རེད། ད་ཧ་གོ་སོང་བ། རེད་བ། ཀན་ཐང་ཁི་ཟེར་མཆིན་མཁྲིས་གཅིག་པོ་ལ་བལྟས་བསྡད་པའི་གི་དེ་ཡོང་གི་མ་རེད་ད། དེ་དུ་བ་ག་ས་ག་ལ་ང་རང་ཚོ་བསམ་བློ་བཏང་དགོས་རེད་བ། རེད་བ། བྱས་ཙང་དཔེ་ཆ་བཞག་ངས་ཁྱེད་རང་ཚོ་ཁ་སང་རྒན་ཞྭ་ཟུར་ལགས་ཀྱིས་ཁོང་ནི་ཚོ་སོ་ཁྲིད་ཡོད་རེད། དཔེ་ཆ་བཞག་པ་ཡིན་པ་ཡིན་ན་ང་རང་ཚོ་གི་ཆུ་བསགས་པའི་ན་ཚ་དེ་ཚོ་ལ་ང་ཞིབ་འཇུག་བྱེད་མཁན་ཡིན་ཟེར་བརྗོད་པ་ཡིན་པ་ཡིན་ན། མ་ཞུ་བ་ནས་ཅིག་མ་ཕྱིན་རང་ཕྱིན་རེད་མ་གཏོགས་ཅིག་གི་ནད་པ་རླུང་མཁྲིས་བད་ཀན་ནི་མ་ཕྱིན་རང་ཕྱིན་རེད་མ་གཏོགས་ཅིག་གི་ལམ་སང་ཆུ་བསགས་པའི་ནང་འཛུལ་ཐུབ་ཀྱི་མ་རེད་ད། རེད་བ། ཨ་ནི་ཆུ་དེ་ག་འདྲས་བསགས་ཀྱི་འདུག་དེ་ང་རང་ཚོ་གཅོང་ནད་གསར་རྙིང་དང་གི་གཅོང་ནད་ག་རེ་གྲས་རེད་འདུག་ཐོག་མ་ག་འདྲས་བྱས་འདུག་བར་དུ་ག་འདྲས་བྱས་འདུག་ཐ་མ་ག་འདྲས་བྱས་པའི་གི་ནད་རེད་འདུག་ཁོ་ཞིབ་འཇུག་བྱེད་དགོས་པ་རེད་བ། འོ་དེ་ནང་བཞིན་གྱི་ང་རང་ཚོ་གི་ག་ས་ག་ལ་འགྲེལ་བརྗོད་ཡོད་རེད་ཟེར་རྒྱུ། བྱས་ཙང་དེ་རིང་འདི་ངོས་བཟུང་རྟགས་དེ་སློབ་ཚན་ཁྲིད་ཡིན་པའི་བརྒྱུད་རིམ་གྱི་ནང་དུ། ངོས་བཟུང་རྟགས་ཟེར་ཙང་ད་དངོས་བསྟན་གྱི་ལེའུ་དེ་གྱད་བསྟན་ཡོད་དེ་ཤུགས་སུ། རྒྱུད་གོང་འོག་གི་ལེའུ་གི་ནང་དོན་དེ་གྱད་ངེས་པར་དུ་ཤེས་དགོས་ཀྱི་ཡོད། མཁྱེན་སོང་བ། འོ་དེ་རེད། ད་དེ་མ་ཡིན་པའི་གི་ང་རང་ཚོ་གི་དཔེར་ན་འཕེལ་འགྲིབ་ནད་ཟེར་དེ། དེའི་ནང་གི་ནད་ཀྱི་རྒྱུ་དང་ནད་ཀྱི་རྐྱེན། ལྷག་པར་དུ་ནད་ཀྱི་མཚན་ཉིད། དེ་གྱད་གང་ག་ངོས་བཟུང་རྟགས་དང་འབྲེལ་བ་ཡོད། ཧ་གོ་སོང་བ། དཔེར་ན་ནད་གཞི་ཅིག་ངོས་འཛིན་བྱེད་དགོས་ཀྱི་ཡོད་ན། རྒྱུ་ག་རེ་རེད་འདུག་དེ་ལ་རྐྱེན་ག་རེ་འཕྲད་འདུག་རྐྱེན་དེ་ལ་འཕྲད་པའི་གི་ནད་རྟགས་ག་རེ་འདུག་དེ་བལྟ་དགོས་རེད་བ། དེ་ལ་མ་བལྟས་པའི་གི་ནད་གཞི་ངོས་འཛིན་ག་འདྲས་བྱེད་དགོས་རེད་ད་རེད་བ། བྱས་ཙང་ཡིན་གཅིག་མིན་གཉིས། ངོས་འཛིན་རྟགས་ཀྱི་ནང་དོན་དེ་གྱད་ཚུལ་བཞིན་ཤེས་དགོས་ཡིན་ན། ད་བྱ་བ་སྤྱོད་ལམ་དེ་ཚོ་ངོས་ཤེས་ན། ཟས་སྤྱོད་ཀྱི་ཕན་གནོད་ག་རེ་འདུག་ཟས་སྤྱོད་ག་རེ་བསྟེན་ན་བདེ་ཉམས་བྱེད་ཀྱི་འདུག་ག་རེ་བསྟེན་ན་གནོད་ཉམས་བྱེད་ཀྱི་འདུག་སྤྱོད་ལམ་ལ་སོགས་པ་ཧ་གོ་སོང་བ། དེ་གྱད་གང་ག་ང་རང་ཚོ་ཕན་ཚུན་བར་གྱི་འབྲེལ་བ་ཡོད། ཕན་གནོད་བསྟེན་པའི་སྒོ་ནས་བརྟག་ཐབས་བསྟན་པ་ཟེར་ཡག་ཅིག་ཡོད་པ། ག་རེ་ཕན་གནོད། ཟས་དང་སྤྱོད་ལམ་ལ་སོགས་པ། བཤད་རྒྱུད་ཀྱི་འཚོ་བ་ཟས་དང་བྱ་བ་སྤྱོད་ལམ། ད་དེ་མ་ཡིན་པའི་གི་སྦྱོར་བ་སྨན་དང་ཆ་བྱད་བཅས་ལ་སོགས་པ་དེ་ཚོ། སྨན་པ་གཞན་དག་གི་གོང་དུ་ལ། གཉེན་པོ་བསྟེན་ཡོང་པའི་བརྒྱུད་རིམ་གྱི་ནང་དུ་དེ་ཚོ་ཕན་གནོད་ཀྱི་རང་བཞིན་ག་རེ་བྱུང་འདུག་ངས་དེ་རིང་མུ་མཐུད་སྨན་བཅོས་དེའི་ལམ་དུ་འགྲོ་དགོས་ཀྱི་འདུག་ག་ཡང་ན་བཅོས་ཁ་བསྒྱུར་དགོས་ཀྱི་འདུག་ག་ཧ་གོ་སོང་བ། བྱས་ཙང་ངོས་བཟུང་རྟགས་ཞེས་བྱ་བ་དེ་རྒྱུད་གོང་འོག་ག་ས་ག་ལ་འབྲེལ་བ་ཡོད། འོ་དེ་རེད། བྱས་ཙང་དེ་གྱིས་རྟོགས་རོགས་ཀྱི་རྨང་གཞི་གི་སྟེང་ནས་དེ་ནས་ཀྱི་ངོས་འཛིན་ཚུལ་ཞིག་གསུང་དགོས་ཀྱི་ཡོད། འོ་དེ། སྤྱིའི་གི་ང་རང་ཚོ་ངོས་བཟུང་རྟགས་དེ་ཡག་པོ་ཅིག་སྦྱང་དགོས་ཀྱི་ཡོད་ན། ད་ག་སེ་ཅིག་གི་རྩྭ་ཆུ་ཙམ་ཞིག་དང་ཟླ་བ་གཅིག་རོབ་ཙམ་རོབ་ཙམ་དེ་འདྲའི་མ་ཡིན་པ་མཁྱེན་སོང་ང་། འོ་དེ་གྱིས་ངེས་པར་དུ་ང་རང་ཚོ་གི་བོད་པའི་སྨན་པ་ད་དེ་ཚོ་ནན་བཤད་ཡག་པོ་བྱེད་རོགས་ཞུ་མ། ང་རང་ཚོ་དངོས་གནས་དེ་རིང་གོ་གན་ཟེར་གི་འདུག་ག་རྐང་འཛིན་མི་སྣ་ས་གནས་སོ་སོ་ནས་ཡོང་བསྡད་ཀྱོག་སོ་སོས་ཡག་པོ་བྱས་པ་ཙམ་མ་ཟད་པས། གཤམ་འོག་ཏུ་ཡོད་པའི་སོ་སོའི་དང་འདྲ་བ་དེ་ཚོ་ལ་སྣེ་ཁྲིད་ཀྱི་ནུས་པ་བཏོན་ཐུབ་པ། མདོར་བསྡུས་བཤད་ན་དངོས་གནས་བོད་ཀྱི་གསོ་བ་རིག་པ་འདི་རྒྱ་ཆེའི་ཞིང་འབྲོག་མང་ཚོགས་ཀྱི་ནད་པ་གཙོ་བོར་བཟུང་པའི་ཉམ་ཐག་ནད་པ་རྣམས་ལ་དངོས་གནས་ཀྱི་ལེགས་སྐྱེས་ཡག་པོ་ཞིག་ཕུལ་ཐུབ་ན་དེ་ང་རང་ཚོ་སྨན་པ་ཆགས་བསྡད་ཡོད་ད་ཧ་གོ་སོང་བ། ད་དེང་སང་བོད་པའི་སྨན་པ་ལ་མི་འདུག་ཟེར་གི་འདུག་ག་བོད་པའི་སྨན་པའི་མགོ་སྐོར་བཏང་གི། ནད་གཞི་སྨན་བཅོས་བྱེད་ཡ་ལ་དུས་ཚོད་འཕྲོ་བརླག་བཏང་གི། སྨན་དེ་ཚོ་སྤུས་ཚད་ཡག་པོ་མི་འདུག་ད་མི་བཤད་གིན་འདུག་བཤད་ཡ་ཡོད་ཙང་བཤད་པ་རེད། ད་དེ་ང་རང་ཚོ་གི་བཤད་ཡ་མེད་པ་ཅིག་ང་རང་ཚོ་བཟོ་དགོས་པ་ད། རེད་བ། ནད་གཞི་ངོས་འཛིན་དེ་ཚོ་ག་འདྲས་སེ་བྱེད་ག་ནད་པ་ལ་དངོས་གནས་སོ་སོས་ཐུབ་ཡག་གི་སྨན་བཅོས་བྱེད་ཡག་གི་ནད་པ་རེད་འདུག་བ་མི་འདུག་བ། དེ་མེད་ན་ནད་པའི་དུས་ཚོད་འཕྲོ་བརླག་མ་གཏོང་། ག་བ་སྐྱེལ་དགོས་འདུག་རྒྱུགས་ས་ལོབ་ད། རེད་བ། སྨན་དེ་ཚོ་ང་རང་ཚོ་དེ་ཚོ་ན་སྨན་བཟོ་མཁན་ཡོད་ཤེས་ཆེ་འགན་འཁུར་མཁན་ང་རང་ཚོ་ཡོན་ཀྲང་དང་ངའི་ཐུགས་སྟེ་དུས་དགའ་རོགས་ཤིག་འདུག་ད་ཡག་པོ་རེད་ད་དངོས་གནས། ང་རང་ཚོ་གི་འགན་འཁུར། ང་རང་ཚོ་གི་སྣེ་ཁྲིད་བྱེད། འོ་ད་དེ་རེད། ངས་འདི་འདྲའི་བལྟས་བསྡད་པ་ད་ལྟ་རྒན་ལགས་ཁོང་ཚོ་ཁྱོད་ཚོ་ལ་ཕལ་ཆེར་སྨན་རྩིས་ཀྱི་སྐོར་རེ་སློབ་ཚན་ཡོད་ཤེས་བྱས་རེད་བ། གོང་ཏིག་ཙི་ཏིག་ཙི་ད་ཡར་འཕར་གི་རེད་དུས་རབས་ཀྱི། དཔལ་འབྱོར་རེ་གོང་འཕེལ་འགྲོ་གི་ཡོད་རེད། ཡིན་ནའི་སྨན་སྤུས་ཚད་ཡོད་པ་ཞིག་བཟོ། སྤུས་ཚད་ཡོད་པ་ཞིག་རེད་བ། དེ་སྔོན་ཅིག་ཟེར་གི་འདུག་ག་བོད་སྨན་ནང་གི་སྨན་ཡག་ཤོས་ག་རེ་རེད། གོང་ཆེ་ཤོས་ག་རེ་རེད། ང་དེ་ཉོ་གི་ཟེར་དུས་མི་ཏིག་དུས་ག་ཚོད་རེད་ཟེར་དུས་དེ་སྔོན་ཕལ་ཆེར་སྒོར་མོ་10་ཡིན་པ་འདྲ་གྱུར་ཞིག་འདི་ལས་ཡག་ཙམ་ཡོད་མ་རེད་ཟེར་ཟེར། མི་གཞན་དག་ཡག་པོ་ཞིག་དགོས་ཀྱི་ཡོད་འདྲ་དོ། འབྱོར་པ་ཡོད་མཁན་དེ་ཚོ་ངོ་ཤེས་ན། རེད་བ། ད་དེང་སང་དེ་ཕལ་ཆེར་20་ལྷག་ཙམ་ཡིན་གྱི་རེད་བ། ད་དུང་ཡག་པོ་ཡོད་ན་20་ཚད་མ་རེད། མ་ཚད་ན་མ་ཚད། ནུས་པ་ཐོན་རོགས་བྱས་ན། ནུས་པ་མ་ཐོན་པའི་གི་གོང་ཆེན་པོ་སྤར་མ་སྤར་གལ་མི་འདུག་ཧ་གོ་སོང་ཨ། འོ་དེ་རེད་ད། སྨན་བཟོ་ཡག་ངོ་ཤེས་ན་དངོས་གནས་དེ་རིང་ངས་འདི་ཚོ་ག་ས་ག་ནས་བཤད་ཡོད་ད། ད་ཨ་ལེ་ངོས་འཛིན་ད་ངས་སློབ་ཚན་ཁྲིད་བྱའི་ནང་དོན་དེ་ངོས་བཟུང་ད་དེ་རེད་ཧ་གོ་སོང་ཨ། ད་ང་ལོ་རྒན་པོ་སླེབས། དེ་རིང་ངས་ད་གིན་གོང་དུ་བཤད་པ་ནང་བཞིན་ཡིན། ང་རའི་ངོ་ཤེས་དེ་རིང་འདི་དགེ་རྒན་གཅིག་གི་མིང་ཁྱེར་ཞིག་ཡོང་ཁྱོད་ཚོར་སློབ་ཚན་ཁྲིད། དངོས་གནས་བྱས་ན་ཞེས་ཞེས་དགའ་བས་དགའ་ཟེར་ཡ་དེ་རེད་ད། ཁྱོད་ཚོར་ག་རེ་བཤད་དགོས་ཡིན་ན་ཨ་བསམ་བསམ་ར། ཁྱོད་ཚོ་མི་ནས་ཡ་ཁ་བཏང་ཞིག་ཡོད་རེད་ཨ། དེ་ན་ག་རེ་ར་ཞིག་བླུག་དགོས་ཡིན་ན་བསམ་བསམ་ར་ཞིག་རེད་བ། བླུག་ཡ་མི་འདུག་བསམ་ཞེས་ཞེས། དངོས་གནས་རེད་ད། ད་ཡིན་ནའི་ལོ་དེ་ག་སི་སླེབས་ཚར་རེད། གཅིག་བྱས་ན་དེ་རིང་ང་དགའ་ཡས་དགའ་གི་ཟེར་རྒྱུ། ངས་མཇུག་སྡོམ་རྒྱབ་ཡག་གི་དུས་ཚོད་ཅིག་ཡ་ཡིན་ཤེས་ཤེས་ཧ་གོ་སོང་ང་། ད་ཕལ་ཆེར་བྱུང་ན་ངས་ཁྱེད་རང་ཚོ་ལ་སློབ་ཚན་ཁྲིད་ཡ་ཡ་ཡོང་གི་མ་རེད། ངས་བསམ་པ་དེ་ཚོ་ཁྱེད་རང་ཚོ་ལ་བཤད་རྒྱུ་བྱུང་བ་དེ་ང་གོ་སྐབས་རེད། ཧ་གོ་སོང་ཨ། འོ་དེ་རེད། བྱས་ཙང་སྨན་རྒྱུ་དེ་ཚོ་ང་རང་ཚོ་ཕུན་སུམ་ཚོགས་པ་ཡག་པོ་ཞིག་བཟོས། རྩ་བ་དགོས་ས་རྩ་བ་གཏོང་། ལོ་མ་དགོས་ས་ལོ་མ་གཏོང་། མེ་ཏོག་དགོས་ས་མེ་ཏོག་གཏོང་། འབྲས་བུ་དགོས་ས་འབྲས་བུ་གཏོང་། རྩ་ལོ་གང་ཚ་ཇག་གི་ཅིག་རྒྱབ་མ་ཤོག་ཧ་གོ་སོང་ཨ། ཟེར་གི་འདུག་ག་ཐུབ་བསྟན་ཕུན་ཚོགས་ཁག་མི་འདུག་ག་ཁྱོད་ཚོའི་བོད་པའི་སྨན་པའི་ཚད་ཞིག་དྲངས་ནས་ཚད་ཉོ་ཞིག་དང་ཚད་ངོ་བཞག་པ་ནང་བཞིན་ཧྲོ་མིང་ཐིག་དང་པོ་ཀྲང་དེ་ཡག་པོ་བྱས། ད་དེ་ཕན་གི་རེད་པས་ཟེར་གི་འདུག་ག་རེད་བ་མེད། ཡག་པོ་ཞིག་བཟོས་ད། བྱས་ཙང་ང་རང་ཚོ་དངོས་གནས་ཁ་ཤས་བཤད་ཡག་དེ་ཚོ་ཉན་ཡག་ཡོད་བཟོ་འདུག་ག་ཉན་ཡག་ཡོད་ཙང་ཉོས་བཤད་ཡོད་རེད་ད། བྱས་ཙང་དེ་ཚོ་ལ་ང་རང་ཚོ་གི་ཡིན་གཅིག་མིན་གཉིས་གཟབ་གཟབ་བྱེད་ཤེས་དེ་བྱེད་རོགས་བྱེད། ཧ་གོ་སོང་ཨ། གཞུག་མ་ནད་པ་ལྟ་ཡོང་པའི་བརྒྱུད་རིམ་ནང་དུ་དེང་སང་ཟེར་གི་འདུག་ག་ཁ་ཤས་ཀྱིས། ནད་པའི་གདོང་ལྟ་ནུས་མི་འདུག་ཟེར་གི། ལམ་སང་བལྟས་ན་ནང་ནས་སྨན་བླུགས་ཚར་ཤག་ཟེར་གི། ནད་པས་བཤད་གི་བཤད་གི། དེ་ནི་ཁྱེད་རང་ག་རེ་ལྟ་ག་ད། ཨ་ལེ་སྔོན་ནད་པ་ཡག་པོ་ཞིག་ལྟོས། སྤུས་ཚད་ཡོད་པ་ཞིག་ལྟོས། དྲང་པོར་མ་ལྟ། ནད་པའི་དྲང་པོར་མ་ལྟ། ངས་ཟེར་གི་ཡོད་ནམ་རྒྱུན། ངས་དེ་རིང་ང་གཅིག་བྱས་ན་སློབ་ཚན་ཁྲིད་ཡ་དེ་དངོས་གནས་ཡག་པོ་རེད་ད་ཟེར་གི་ཡོད། ངས་སློབ་ཕྲུག་སྟོབས་ན་དེ་གྱིས་གསོ་སྐྱོང་བྱེད་ཤིག་སློབ་ཕྲུག་སྟོབས་ན་དེ་གྱིས་ཕན་ཐོགས་རོགས་བྱས་ན་ངས་སློབ་གྲྭ་སྟོབས་ན་དེ་གྱིས་གསོ་སྐྱོང་བྱེད་ཡོད་ཟེར་གི་ཡོད། ངས་ནད་པ་བལྟས་ན་སྤུས་ཚད་ཡོད་པའི་གི་ནད་པ་ངས་ཞོགས་པའི་ནད་པ་17་ཅིག་ལ་ལྟ་ཐུབ་པ་ཡིན་སོང་། ནད་པ་ཁ་ཤས་སྨན་པ་ཁ་ཤས་ཀྱིས་ཞོགས་པའི་ཁོ་ར་ལ་40 50། ཁྱེད་རང་40 50་སྤུས་ཚད་མེད་ཀྱོག་40 50་བལྟས་མ་བལྟས་གལ་ཨ་ཡོད། ཧ་གོ་སོང་ཨ། ཁ་ཅིག་ཀོ་ཧོ་ཡིན་ན་ཅིག་ལ་བསམ་བློ་བཏང་དགོས་ཟེར་གི་འདུག་ག་ད་ཞབས་འདྲེན་རེད་ད་དེ་ཚོ། དངོས་གནས། མེས་རྒྱལ་ནང་ས་དུས་སུ་གི་མི་专家约定七三ཐར་སྔོན་ནས七三ཐར专家རེ་རེ་གི་ནད་པ་རེ་རེ་ལ་ཞོགས་པའི་ག་ཚད་ལྟ་གི་མི་ཤེས་དེ་ལྟ་ཆོག་མ་རེད་ཟེར་གི། ཡིན་གཅིག་མིན་གཉིས་ནད་པ་གཅིག་ལ་ཕྱིའི་རྒྱལ་ཁབ་དེ་འདྲའི་ཆུ་ཚོད་2་ཟིན་ཏེ་སློབ་ཚན་ཁྲིད་པ་ན་བཀག་དགོས་ཟེར། ཀོ་ཧ་ཕེ་མཐོ་པོ་འདུག་ཟེར་བ་ད་ག་རེད་ད། ད་ག་རེད་ད། ཁྱེད་རང་ནད་པའི་གི་ལོ་རྒྱུས་ཅིག་གཞི་རྩའི་གནས་ཚུལ་ཅིག་ད་ལྟ་ནད་ག་རེ་ཡོད་མེད་ཅིག་དེ་ནས་སྨན་ག་རེ་སྤྲད་མེད་སྨན་དེ་གི་ཕན་ནུས་ཅིག་གང་ག་འགྲེལ་བཤད་རྒྱབ་བྱས་ཙང་དེ་ནས་གཞི་ནས་ནད་པ་དེ་མར་བཏང་གི་ཡོད་དྲ་འདུག་བ། དེར་ད་དེང་སང་ང་རང་ཚོ་མང་ཚོགས་ཟེར་ཡོང་གི་འདུག་བ་དངོས་གནས། རིང་པོ་གཉིས་དང་ཐུང་ཐུང་གཅིག་རྩ་ལ་ཤེས་མ་ཤེས་ཟེར་བ་རེད་པས་ཟེར། ག་རེ་ཟེར་བ་ཟེར་གི་ཡོད་ངས། སྤྲོ་འཇགས་རེད་ཟེར་བང་སྒྲིག་དང་མ་སྒྲིག་སྒྲིག་སྨན་སྤྲད་ས་དེ་བང་སྒྲིག་དང་མ་སྒྲིག་སྒྲིག་སྤྲོ་འཇགས་དངོས་སུ་སླེབས་པའི་སྐབས་སུ་ལ་ཧོང་ཧོང་འགྲིག་སོང་འགྲིག་སོང་ཟེར་གི་ཟེར་བཏང་ཟེར་གི་ཟེར་ལམ་སང་། འོ་དུས་དུས་ཡག་པོ་ལྟ་དགོས་པ་ད། ནད་པས་དེ་ག་སེ་དཀའ་ལས་བརྒྱབ་པ་རེད་བ། བྱས་ཙང་ཡིན་གཅིག་མིན་གཉིས་ང་རང་ཚོ་གཟབ་གཟབ་བྱེད་རོགས་བྱེད་རེད་བ། ནད་པ་ལ་འགན་འཁུར། མང་ཚོགས་ལ་འགན་འཁུར། མང་ཚོགས་ལ་སྟབས་བདེ་སྤྲོད། ཧ་གོ་སོང་ང་། གང་ཐུབ་ཅི་ཐུབ་ང་རང་ཚོ་ལོ་ཆུང་ཆུང་རེད་ད། ང་ནི་མི་ད་སྟབས་ཡག་ནས་མི་ན་ཚ་ཆེ་ས་སྨན་ཁང་ཞེ་དྲག་འགྲོ་མྱོང་མེད་དེ་སྟབས་ཡག་ཤག་ཙམ་གི། ད་དེང་སང་སྨན་ཁང་འགྲོ་བྱུང་ངའི་བཟོ་དེ་འདྲའི་སྨན་ཁང་འགྲོ་བྱུང་ཨ་ལི་འགྲོ་སྟངས་ཤེས་པ་མི་འདུག་མང་ཆེ་ཧྲུའུ་ཅིའི་ནང་གཅིག་བྱེད་ཡག་དང་ལྐོག་ཁ་བྱེད་ཡག་དང་གཅིག་བྱེད་ད་འགྲོ་སོང་ང་ཚོ་དུས་རབས་ཀྱི་རྗེས་ཟིན་གི་མི་འདུག་བ། ད་ཞེ་དྲག་ཞེ་དྲག་ཡོང་གི་མི་འདུག་འདི་གང་སྟབས་མ་བདེ་བ་ཚ་བ། འབང་ཞེ་པོ་ཅིག་བྲིས། གཟིགས་གནང་དང་གཞུག་མ་ང་རང་ཚོ་སྨན་ཁང་གི་ལས་ཀ་བྱེད་མཁན་རྐྱང་རྐྱང་རེད་བ། ག་འདྲས་ཤིག་སྟབས་བདེ་བསྐྲུན་དགོས་འདུག་མང་ཚོགས་ལ། ད་དེ་ག་སེ་ཅིག་འབང་བྲིས། དེ་ག་སྨན་ཅིག་ཉོ་དུས་ཞོགས་པའི་ཞོགས་ཚལ་ཞོགས་རིང་རེད་ད་དེ། ག་རེ་ཡིན་ནས་ད། ག་འདྲས་སྟབས་བདེ་བསྐྲུན་དགོས་འདུག་མང་ཚོགས་ལ་སྟབས་བདེ་བསྐྲུན་དགོས་རེད་ད་ཧ་གོ་སོང་བ། སྟབས་བདེ་བསྐྲུན། ཁ་ཤས་འབང་བྲིས་དང་མ་བྲིས་བྲིས། ཡས་ཀླད་གྲོགས་བྱེད་དུས་ཤ་བང་བྱེད་པ་རེད། ག་རེ་བྱེད་དགོས་ད་དེ། ལ། ད་དེང་སང་ང་ནི་སྨན་ཁང་དུས་དུས་མི་ཞིག་སླེབས་ཀྱི་མ་འདུག་དེ་དུས་དུས་སླེབས་ན་ནི་ང་ནི་སྐྱོང་རྐྱང་རྐྱང་མཐོང་བསྡད་ཀྱི་ག་རེ་ཡིན་ནས། བྱས་ཙང་། གཞན་དག་གིས་མཐོང་གི་དེ་ཡོད་རེད་དེ་ཕལ་ཆེར་ད་དེ་འདྲས་དེ་འདྲས་ཡིན་གྱི་རེད་ཧ་གོ་སོང་བ། དེ་རྗེས་ལ་ང་རང་ཚོ་གི་སྨན་དོན་མི་སྣ་རྐྱང་རྐྱང་རེད་གང་ཐུབ་ཅི་ཐུབ་ཀྱི་ནད་པ་ལ་སྟབས་བདེ་བསྐྲུན་ཐུབ་པ་མཁྱེན་སོང་བ། དེ་འདྲའི་ཐོག་ལ་ག་འདྲས་ཤིག་བྱེད་དགོས་འདུག་ཁྱོད་ཚོར་གཅིག་བྱས་ན་ཨང་ཆ་ཡོད་རེད་དེ་གཉིས་བྱས་ན་དེ་རིང་གཞུག་མ་ཡང་སླེབས་ཚར་སོང་ནས་སོ་སོ་སྨན་ཁང་སྐྱོང་གར་འདུག་ལྟོས། སྐྱོང་དུ་སོ་བསྒྱུར་བཅོས་བྱེད། རེད་བ། དེ་བྱེད་ཀྱི་བྱེད་དགོས་ད་ད། བྱས་ཙང་ངོས་བཟུང་རྟགས་ཀྱི་ནང་དོན་དེ་སློབ་སྦྱོང་བྱེད་པ་ལ་ང་རང་ཚོ་གི་གལ་ཆེའི་གི་རིན་ཐང་རེད། ང་རང་ཚོ་ངོས་ནས་བཤད་པ་ཡིན་ན་ཅིག་གི་ནད་གཞི་སྨན་བཅོས་བྱེད་པའི་བརྒྱུད་རིམ་གྱི་ནང་དུ། ཐབས་ལམ་དེ་ཚོ་ག་འདྲས་བཟུང་བྱས་ཙང་ལྟར་ང་རང་ཚོ་གི་དེ་ནུས་པ་གཏོང་དགོས་ཀྱི་འདུག་འོ་དེ་ཚོའི་ཐོག་ལ་ཤུགས་སྣོན་རྒྱག་རོགས་བྱེད། ལྷག་པར་དུ་ངས་ད་ལྟ་དེ་འདྲའི་བཤད་ཡོད་ད་ཁག་ཅིག་ད་དེང་སང་ནད་གཞི་ངོས་འཛིན་བྱེད་པའི་བརྒྱུད་རིམ་གྱི་ནང་དུ་མང་ཆེ་དེང་དུས་ཀྱི་བརྟག་ཐབས་ཀྱི་འཕྲུལ་ཆས་དེ་གྱིས་རྐྱང་རྐྱང་ལ་རེ་བ་བཅོལ་བྱས་ཙང་བསྡད་ཀྱི་འདུག་ག་དེ་ངོས་བཟུང་རྟགས་དགོས་ཡ་མི་འདུག་ག་ད་ཟེར་ཟེར་གི། ང་རང་ཚོ་གི་བོད་མིའི་ཆེད་ལས་མི་སྦྱང་མཁན་གྱི་དབུ་ཁྲིད་ཁག་ཅིག་ང་ལ། ཁྱེད་རང་ད་དུང་རྩ་ཆུ་ཁྲིད་ཀྱི་བསྡད་ཡོད་པས་ཟེར་གི། ད་རྩ་ཆུ་ཁྲིད་མ་ཁྲིད་ཡོད་རེད་པས་ཟེར་གི། ད་འགོ་ཁྲིད་ཀྱི་འོ་དེ་འདྲས་མཐོང་གི་ཡོད་རེད་ད། ད་དེ་ཆེད་ལས་མ་རེད་ཨ་ལས་སྟབས་ཡག་ཚ། ཆེད་ལས་སྦྱང་མཁན་ཅིག་གིས་ད་དུང་དེ་འདྲས་བཤད་ན་ད་ཐབས་སྐྱོ་པོ་བཟོ་ཚར་བ། སོ་སོའི་སོ་སོ་གི་རིག་གཞུང་དེ་སོ་སོའི་སོ་སོའི་དེང་དུས་སྐད་ཆ་ནང་མ་སོང་། དག་ཐེར་བྱེད་ཚར་ཤག་ཟེར་ཡ་ཅིག་ཡོད་པ་ད། ཕན་མེད་དུ་གྱུར་པ། ད་དེ་འདྲ་ཞིག་ད་ང་རང་ཚོ་ཨེམ་ཆི་ཚོས་ཀྱི་སྨན་པ་ཚོས་ཀྱི་ང་རང་ཚོ་གི་ཕན་མེད་དེ་བཟོ་གི་འདུག་བ་ཁག་ཅིག་དེ་བེད་སྤྱོད་བྱེད་ཀྱི་ཡོད་མ་རེད། བེད་སྤྱོད་མ་བྱས་ན་ཕན་མེད་དེ་བཟོ་ཚར་མ་རེད་པས་ད། ནད་པ་ལམ་སང་སླེབས་ཚར་དུས་པི་ཏྲོ་རྒྱབ་ཤོག་ཤིང་རྟའི་ཐོག་རྒྱབ་ཤོག་ཁྲག་བརྟག་དཔྱད་བྱེད་ཤོག་ང་རང་ཚོ་ངོས་བཟུང་རྟགས་དེ་ཚོ་ནུས་པ་ཐོན་གྱི་མི་འདུག་བ་ད། ད་ག་རེ་བྱེད་པ་ད། རེད་པ། ལྷག་པར་དུ་ང་རང་ཚོ་བོད་པའི་སྨན་པ་ཅིག་ངོས་ནས་བཤད་པ་ཡིན་ན། ང་རང་ཚོ་གི་ངོས་བཟུང་བརྟག་ཐབས་ཀྱི་ནང་དོན་དེ་གྱི་གཙོ་བོར་ཟིན་པའི་རྨང་གཞི་གི་སྟེང་དུ་དེང་དུས་གཞུང་འདེགས་ཀྱི་བརྟག་དཔྱད་དེ་ཚོ་བེད་སྤྱོད་བྱེད། ཁག་ཅིག་བྱེད་དགོས་ཀྱི་འདུག་ན་བྱེད། བྱེད་དགོས་ཀྱི་མི་འདུག་གང་ག་བརྟག་དཔྱད་བྱེད་དགོས་ཀྱི་ཨ་ཡོད། ཨའོ། དེ་དེ་རེད་བ། མི་ནད་པ་སླེབས་པ་ད་ག་ཧ་ལམ་ཡང་ཅིག་ཤོག་ད་ཅིག་ནང་འདྲ་མི་འདྲ་བཏང་ཞིང་ཡང་ཆོན་ཧྲིང་ཅན་འདྲ་ཚ་ཅིག་ཡང་ཤིང་རྟའི་ཐོག་པི་ཏྲོ་ཁྲག་ད་གང་ག་ཁྲིག་དེ་ནི་ནད་པ་རྙོག་དྲ་རེད་བ་ད། འགན་འཁུར་རོགས་གྱིས། ནད་པ་ལ་འགན་འཁུར་རོགས་གྱིས། ཧ་གོ་སོང་ཨ། རྒྱུ་དཔལ་འབྱོར་སྤྱོད་སྒོ་ལ་རྔམ་ཡག་ཡོད་མ་རེད་ད། ཧ་གོ་སོང་ཨ། རྒྱུ་དཔལ་འབྱོར་རྔམ་ཞིག་ག་རེ་བྱེད་པ་རེད་ད། ང་རང་ཚོ་བྱ་བྱེད་མེད་པའི་ལེའུ་ནང་ལ་ཡོད་པ་ང་རང་ཚོ། ཚེ་འདིའི་འབྲས་བུ་དང་མཐར་ཐུག་གི་འབྲས་བུ། བསམ་བློ་བཏང་དགོས་མ་གཏོགས་ཅིག་ཚེ་འདིའི་འབྲས་བུ་ཏིག་ཅིག་ཡིན་ན་ཁྱེད་རང་ནད་པ་ལ་ཕན་མ་ཐོགས་ན་ཚེ་ཕྱི་མའི་འབྲས་བུ་དེ་ཆུད་ཟོས་འགྲོ་གི་རེད་ད། ཆུད་ཟོས། ཧ་གོ་སོང་ཨ། བསམ་བློ་ཡག་པོ་ཞིག་བཏང་རོགས་གྱིས། རེད་བ། གཞུག་མ་ང་རང་ཚོ་བསམ་བློ་ཡག་པོ་ཞིག་བཏང་རོགས་གྱིས། འོ་དེ་ཡིན་ད། ད་ཨེམ་ཆི་ལགས་ཚོ། ད་ཁྱོད་ཚོ་མང་ཆེ་རྒྱུད་བཞི་ཁྱེར་ཏེ་ཡོད་པ། བྱས་ཙང་ངས་ས་བཅད་སོ་སོའི་གི་ནང་ནས་གནད་འགག་དང་ནན་བཤད་བྱེད་དགོས་ཡ། རེ་ཟུང་རེ་ཟུང་མར་བཤད་གི་ཡིན། ཧ་གོ་སོང་བ། ནན་བཤད་ཅིག་མར་བཤད་གི་ཡིན། དང་པོ་དེ་ང་རང་ཚོ་གི་ངོས་བཟུང་རྟགས་ཀྱི་ནང་གི་བཤད་རྒྱུད་ཀྱི་ལེའུ་24་གི་ནང་གི་ངོས་བཟུང་རྟགས་ཀྱི་གལ་ཆེའི་རང་བཞིན་དང་ངོས་བཟུང་རྟགས་དེ་ཚུལ་བཞིན་རྟོགས་མ་རྟོགས་ཀྱི་དཔེ་དོན་བསྟན་པ། མདོར་བསྡུས་ར་ཅིག་བཤད་ཡོད་རེད། དེ་གིས་ང་རང་ཚོ་གི་མར་གསལ་བཤད་རོབ་ཙམ་ཞུས། བྱས་ཙང་ང་རང་ཚོ་རྒྱུད་ཀྱི་རྩ་བའི་ནང་ལ་ངོས་བཟུང་རྟགས་ལ་བསླབ་པ་ནི། མེ་དང་དུ་བ་ཇི་བཞིན་དུ། ནད་ཀྱི་ངོ་ནས་རྟགས་ལ་བཟུང་ཟེར་གྱི་ཡོད་རེད། མེ་དང་དུ་བ་ཇི་བཞིན་དུ་ནད་ཀྱི་ངོ་ནས། བྱས་ཙང་ང་རང་ཚོ་ངོས་བཟུང་རྟགས་ཟེར་གྱི་བྱ་བ་དེ། ནད་གཞི་ངོས་འཛིན་བཟུང་དགོས་འདུག་ན་མེ་དང་དུ་བ་ནང་བཞིན་གྱི་དཔེ་བཞག་པ་ཡིན། ཧ་གོ་སོང་ཨ། བྱས་ཙང་། མེ་ཡོད་ན། མེ་དེའི་སྔ་རོལ་དུ་དུ་བ་ཡོང་གི་ཡོད། དེ་ནི། ང་རང་ཚོ་གི་རྒྱུ་དང་འབྲས་བུ་གི་འབྲེལ་བ་བྱས་ཙང་ལྟར་གཅིག་ལ་གཅིག་བརྟེན་དུ་མ་སོང་ཆགས་བསྡད་ཡོད། ཧ་གོ་སོང་ཨ། ལུས་ལ་ན་ཚ་ཡོད་ན། ནད་དེ་ལ་བརྟེན་ནས་ཕྱི་རོལ་དུ་ནད་རྟགས་མངོན་ཡོང་གི་ཡོད། འོ་དེ་མེ་དང་དུ་བ་ཟེར་ཡ་ཅིག་དཔེ་བཞག་པ་རེད་བ། རེད་བ། འོ་ད་དེ་རེད། དེ་ང་རང་ཚོ་ཧ་གོ་གི་རེད་བ། དེ་རེད་ད། བྱས་ཙང་ང་རང་ཚོ་གི་མིའི་ལུས་ལ་ན་ཚ་ཡོད་ན། འཕེལ་འགྱུར་ནད་ལ་སོགས་པ་དེ་ཚོ་གི་ནང་དུ་ལ། དབང་པོ་ལྔ་ལ་མེ་ཏོག་ཤར་དང་མཚུངས། ཕྱི་རོལ་རྟགས་ཤིག་གཏོང་ཡོང་གི་ཡོད། དེ་དུ་བའི་རྩིས་གཞི་དེ་ཡིན། རེད་བ། ང་རང་ཚོ་ནམ་རྒྱུན་ནས་འདི་འདྲས་ཟེར་གི་རེད་བ། རྒྱུན་ལྡན་ནས་ཅིག་འགྲིག་བསྡད་ས་ན། དེང་སང་རང་ཅིག་བྱས་འདུག་བ། དབང་པོ་ལྔ་ལ་ནང་གི་མིག་ཅིག་བྱས་འདུག་བ། གདོང་གི་མདོག་ཅིག་བྱས་འདུག་བ། ན་གི་མི་འདུག་བ་ཟེར་མཁན་སོགས་ཅིག་ཟེར་གི་རེད་བ། བྱས་ཙང་ཁོ་ཕྱི་ལོགས་ལ་བརྡ་ཅིག་གཏོང་ཡོང་བ་ད་དུ་བའི་རྩིས་གཞི་རེད་བ། བྱས་ཙང་ང་རང་ཚོ་ངོས་བཤད་པ་ཡིན་ན། རྟགས་ག་རེ་ག་རེ་གཏོང་བཞག་ཡོད་ན། ནད་ག་རེ་ག་རེ་ཡིན་པ་ངོས་འཛིན་བྱེད་དགོས་ཀྱི་ཡོད། མེ་དང་། གཅིག་ནི་ནད་ཡོད་པ་ངོས་འཛིན་བྱེད། གཉིས་ནི་དུ་བ་དེ་གི་ཆོས་ཉིད་ལ་གཞིགས་བྱེད་དང་ལྟར། དེ་ནི་ནད་གཞི་ཇི་བྱུང་དང་། ནད་ལུས་ཀྱི་གི་སྟོད་སྨད་བར་གསུམ། ནང་དུག་ལྔ་སྣོད་དྲུག་ལ་སོགས་པའི་གི་ནད་གང་དང་གང་ལ་ནད་ཡོད་མེད། ཧ་གོ་སོང་ཨ། འོ་དེར་ད་དུ་བ་ལས་ནས་ང་རང་ཚོ་གི་ད་ལྟ་དེ་བྱེད། མེ་དང་དུ་བ་ཇི་བཞིན་དུ། ད་ད་ལྟ་དེ་ཚོ་འགྲེལ་པའི་ནང་ལ་འདི་འདྲས་བརྒྱབ་འདུག་བ་ང་རང་ཚོ། གཅིག་ནི། དུ་བ་ཡོད་པ་དང་མེ་ཡོད་པ་ཧ་གོ། གཉིས་ནི། དུ་བ་དེ་གི་དེ་དྲི་དང་ཁ་མདོག་དང་། དུ་བ་དེ་གི་ལངས་ཕྱོགས་ལ་ལྟོས་བྱས། མེ་དེ་ཤུགས་ཆེ་ཆུང་ག་བ་ཡོད་མེད། ག་འདྲས་སུ་ཡོད་མེད། མེ་དེ་ག་བ་ཡོད་མེད། ང་རང་ཚོ་མེ་ཞིག་ཤོར་འགྲོ་གི་ཡོད་ནས། མ་གཏོགས་ཅིག་གི་དུ་བ་འདུག་ཟེར་ཙང་ག་ས་ག་ལ་མེ་ཡོད་པའི་ཅིག་ཁྱབ་གི་མ་རེད་བ། དཔེར་ན་ཕྱི་རོལ་ནད་རྟགས་ཡོད་ན་མིའི་ལུས་སྤྱི་ཡོངས་ལ་ནད་ཡོད་པ་དེ་ཁྱབ་གི་མ་རེད་བ། དེ་གི་སྟོད་སྨད་བར་གསུམ་ནང་དུག་ལྔ་སྣོད་དྲུག་ག་བ་ལ་ནད་ཡོད་མེད། ནད་དེ་གཞི་ཇི་བྱུང་ག་འདྲས་སུ་ཡོད་མེད། དུ་བ་དེ་གི་དེ་དྲི་ཁ་མདོག་ལ་སོགས་པ་བལྟས་པ་ནང་བཞིན་ཧ་གོ་སོང་བ། འོ་དེ་ནང་བཞིན་བརྟག་པ་བྱ་དགོས་ཡོད། བྱས་ཙང་ང་རང་ཚོ་གི་དཔེ་དེ་ཚོ་དཔེ་མ་སྲིད་པ་བཞག་ཡོད་རེད། རེད་བ། མདོར་བསྡུས་རེ་བཤད་པ་ཡིན་པ་ཡིན་ན་ང་རང་ཚོ་གི་བོད་ཀྱི་གསོ་བ་རིག་པའི་གི་ནད་དང་ནད་རྟགས་བར་གྱི་གི་འབྲེལ་བ་དེ་རྒྱུ་དང་འབྲས་བུའི་གི་འབྲེལ་བ་ཡིན་ཟེར་བ་ད། རྒྱུ་མེད་པ་ཡིན་པ་ཡིན་ན་དུ་བ་མཐོང་ཐུབ་ཀྱི་མེད། འོ་དེ་རེད་ད། ཧ་གོ་སོང་བ། རྒྱུ་འབྲས་ཀྱི་འབྲེལ་བ། སྔོན་མ་ང་རང་ཚོ་ང་ཚོ་ཁ་ཐུག་ལ་ནང་ལོག་ཏིག་ཙི་སླེབས་རོགས་དེ་འདྲས་ཟེར་གི་རེད། སྔོན་མ་མེ་རྙེད་ཟེར་ཅིག་མེ་རྙེད་གི་རེད། ད་དེང་སང་མེ་རྙེད་གི་ཡོད་ཀྱི་མ་རེད་བ། དེང་སང་ཐབས་ཤེས་མང་པོ་ཡོད་རེད་བ། ད་གྲོང་ཁྱེར་ནང་ནི་ཁོ་མེ་ཤིང་རྐྱང་རྐྱང་རེད་བ། གྲོང་གསེབ་ཁུལ་ལ་ཕལ་ཆེར་མེ་རྙེད་སྲོལ་ཡོད་ཀྱི་མ་རེད་ད་དེང་སང་། ད་དེ་ཡག་པོ་ཞིག་རྙེད་མ་ཐུབ་ཞིག་མེ་མ་བསྡད་ན། ད་སང་ཉིན་མེ་སློང་ག་འགྲོ་རྒྱུ་རེད་ད། གྲོང་པ་གཡས་གཡོན་དུ་བ་ལ་ཨ་ལེ་དུ་བ་ག་བ་ལང་གི་འདུག་བལྟས་ད། འོ་ཕ་ཆོས་དེ་དུ་བ་ལང་གི་བས་མེ་ཡོད་རེད། མེ་ཅིག་སྣོག་ཤོག་ཟེར། བྱས་ཙང་དུ་བ་ཡོད་པ་དང་མེ་ཡོད་པ་ཧ་གོ་གི་རེད། ཧ་གོ་སོང་བ། འོ་དེ་རེད། ད་དེང་སང་ཕལ་ཆེར་མེ་སློང་དགོས་ཡོད་ཀྱི་མ་རེད། སྔོན་མ་མེ་རྙེད་སྟངས་དེ་ཡག་པོ་མ་བྱུང་ན་མེ་བསྡད་གི་མ་རེད། མེ་མ་བསྡད་ན་དེ་གྲོང་པ་ཐག་ཉེ་པོ་དེ་འདྲས་ཡོད་ན་དུ་བ་ལང་གི་ཡོད་ན་མེ་ལམ་སང་སློང་གི་རེད། ཧ་གོ་སོང་བ། འོ་དེ་རེད། ད་དཔེ་བཞག་པ་རེད། བྱས་ཙང་དེ་ནང་བཞིན་གྱི་ང་རང་ཚོ་གི་ནད་གཞི་ངོས་འཛིན་ཚུལ་བཞིན་བཟུང་ཐུབ་པ། མཁྱེན་སོང་བ། ཕྱི་རོལ་གྱི་ནད་རྟགས་ལ་ལྟོས་བྱས་ནང་གི་ནད་གཞི་གང་དང་གང་ཡིན་མིན་ངོས་བཟུང་ཚུལ་དེ་ནི། མེ་དང་དུ་བ་ནང་བཞིན་གྱི་ཕན་ཚུན་བར་གྱི་འདྲེས་སྦྱོར་གྱི་ཚུལ་ཞིག་གནས་ཏེ་ཡོད། མཁྱེན་སོང་བ། འོ་དེ་རྗེས་བྱས། ད་དེ་ནས་མར་ཕྱིན་པའི་གི་ང་རང་ཚོ་གི་བརྟག་ཐབས་མེད་པའི་སྨན་པ་ཡིས། རྟགས་ཉིད་རྟགས་སུ་མི་ཤེས་ཏེ། དུ་བ་ལངས་པ་འཁྲུལ་དང་འདྲ། སྤྲིན་དུ་ཆར་ཆུ་ཟེར་བ་དག། མ་ངེས་རྟགས་སུ་བྱེད་པ་ཡོད། འོ་ད་འདི་འདྲས་ཅིག་ཡོད་རེད། འདིའི་ནང་ལ་ང་རང་ཚོ་ག་རེ་བསྟན་ཡོད་རེད་ཟེར་འདུག་ན། བོད་ཀྱི་གསོ་བ་རིག་པའི་ནང་དུ་བཤད་པའི་གི་ཉེས་པ་རླུང་མཁྲིས་བད་ཀན་གསུམ་གཙོ་བོར་བཟུང་པའི་ནད་གཞི་སོ་སོ་སོ་ལ་འཕེལ་ཟད་འཁྲུགས་གསུམ་དུ་གྱུར་པའི་གི་རྟགས་གང་དང་གང་ཡོད་པ་དེ་རྒྱུན་དུ་ནས་སྨན་པས་ངེས་པར་དུ་ཤེས་དགོས་ཀྱི་ཡོད། ཧ་གོ་སོང་བ། འོ་དེ་རེད། ད་དེ་མ་ཤེས་ན་འོ་དེའི་ནང་ལ་བརྟག་ཐབས་མེད་པའི་སྨན་པ་ཡིས། དུས་ཚོད་ཀྱི་ནང་དོན་མི་ཤེས་མཁན་གྱི་ད་ག་ས་ཅིག་སྨན་པ་དེས་རྟགས་ཉིད་རྟགས་སུ་མི་ཤེས་ཏེ། ཁྱེད་རང་རླུང་གི་ནད་རྟགས་གཏོང་གི་ཡོད་རེད། མཁྲིས་པའི་ནད་རྟགས་གཏོང་གི་ཡོད་རེད། བད་ཀན་ནད་རྟགས་གཏོང་གི་ཡོད་རེད་དེ། དེ་ནི་དེ་དང་དེ་ཡིན་པ་ཧ་མ་གོ་བྱས། ད་དུང་ནད་གཞན་དག་འཁྲུལ་འགྲོ་བའི་གི་ཉེན་ཁ་ཡོད། འོ་དེ་རེད་ད། ཁྱེད་རང་གིས་ཤེས་ཀྱི་ཡོད་མ་རེད་བ། ཕ་ཆོས་ནི་མི་ཁ་གྲག་གི་ཡོད་མ་རེད་མ་གཏོགས་ཅིག་ང་རླུང་ཡིན་ཟེར་གྲབས་བྱེད་ཀྱི་ཡོད་རེད་ད། ཧ་གོ་སོང་ང་། འོ་རླུང་གི་ནད་རྟགས་གཏོང་བཞག་ཡོད་རེད། ཡང་མིན་ན་མཁྲིས་པའི་ནད་རྟགས་གཏོང་བཞག་ཡོད་རེད། ཡིན་ནའི་རྟགས་ཉིད་རྟགས་སུ་མི་ཤེས་ཏེ། ཉིད་ཟེར་བཅུག་པའི་སྐབས་སུ་ལ་ཁོ་རང་ཁོ་རང་ལ་ཡོད་པའི་གི་རྟགས་དེ་སྟོན་བཞག་ཡོད་རེད་དེ། དེ་ཁྱེད་རང་གིས་དེ་ཡིན་པ་ཧ་མ་གོ་བྱས་ད་དུང་གཞན་དག་ཅིག་འཁྲུལ་འགྲོ་བའི་གི་ཉེན་ཁ་ཡོད། ཧ་གོ་སོང་ང་། དེའི་རྟགས་དེ་གྱིས་ནི་ག་བ་སྟོན་བཞག་ཡོད་ཟེར་ན། འོ་ངས་ད་གིན་གོང་དུ་བཤད་ཡོད། ཡང་ན་མན་ངག་རྒྱུད་ཀྱི་ནད་གཞི་སོ་སོའི་ཁ་ཐུག་ལ་སྤྱིའི་རྟགས་དང་བྱེ་བྲག་རྟགས། ཁྱད་པར་མི་འགྱུར་བའི་གི་རྟགས། ལྷག་པར་དུ་བཤད་རྒྱུད་ཀྱི་རྨང་གཞིའི་རིག་པའི་གཞུང་ལུགས་ཀྱི་སྐབས་སུ། གཉིས་པ་རླུང་མཁྲིས་བད་ཀན་གསུམ་ཕི་སི་འཁྲུགས་གསུམ་གྱི་རྟགས། ཡག་པོ་ཅིག་ཕལ་ཆེར་ངེས་ཡོད་ཀྱི་རེད། ང་རང་ཚོ་ད་ཨེམ་ཆི་ལགས་རྒན་པ་རྐྱང་རྐྱང་རེད་བ། ངས་ནམ་རྒྱུན་ཟེར་གྱི་ཡོད་ད། ཞིབ་འཇུག་སློབ་མ་ལ་ཟེར་གྱི་ཡོད།